ཁ་ཚོ་སྔོན་མ་དེ་འདྲ་ཀློག་རུ་ད་ལ་ཡ་གྱི་ཡོ། གྱི་ལིང་། གྱི་ལིང་རྟ་ཕོའི་མགོ། ཨ་ནི་མགོ་འཕང་ཡིན་ཟེར་ར་གི་ཤི་ལ་མགོ་ད་ལ་འདི་མང་པོ་འདུག་ཚ་མང་པོ་རྒྱག་ཡ་ཚ་ཚ་ཚ། དེ་ད་ཚ་ཚ་ད་ག་ཚ་རེད། མགོ་པོ་རེད། མགོ་རེད། མགོ་འཕང་ར། མཐོ་དང་གཅིག་ས། ག་ག་ཁྲ་ཡིན་ཟེར་རིན་ཆེན་རྒྱན་ཆ་མཛེས་དང་གཉིས། སྡིག་སྤྱོད་སྐྱེས་བུའི་འཁོར་གསུམ་ཕྲ་དང་གསུམ། དགྲ་འདུལ་གཉེན་སྐྱོང་གི་ལས་ལ་བརྩོན་དང་བཞི། འདི་བཞི་བཤམས་ན་ཨ་ཇོའི་ཤོམ་ཙམ་གདའ། ཆོས་རྒྱལ་བློ་ཡིས་མི་གཏོང་ཞིང་། གནས་ལ་ཕྱིའི་གང་ལ་མི་འགྲོ་ན། གནས་མ་རེད་ངས་གནས་ཉེ་དུའི་གདུང་སེམས་ཡིད་ལ་གཟན། ང་ཚེ་འདི་ཡི་གླེང་མོལ་དགེ་སྦྱོང་ཡེངས། ལར་སྐྱེས་ནས་ནམ་འཆི་ཆ་མེད་ལ། ཆོས་ལོང་ཡོད་ཀྱི་ཕྱི་བཤོལ་བྱ་ལོང་མེད། དེ་ག་རེ་ཟེར་རེད། ཆོས་ལོང་ཡོད་ཀྱི་རོགས་རེད། ཕྱི་བཤོལ་བྱ་མ་ར། ཕྱི་བཤོལ་ར། ཆོས་ཕྱི་བཤོལ། ལོང་ཡོད་ཀྱི་ཕྱི་བཤོལ། བྱ་ལོང་མེད། བྱ་ལོང་མེད། ཡེངས་མེད་དུ་སྒྲུབ་ལ་བརྩོན་འགྲུས་བྱེད། ཕ་བླ་མའི་གདམས་ངག་སེམས་ལ་ཕན། ཕན་པའི་གདམས་ངག་བསྒོམས་ནས་ཀྱང་། བདེ་ཆེན་ཐར་པ་སྒྲུབ་པ་ཡིན། དེ་ཕྱིར་ལ་ཕྱི་གང་ལ་འགྲོ། སྲིང་མོ་ཆོས་རྒྱལ་འདོར་ལེན་གྱིས། འདེགས་ལ་བྲེ་སོགས་བུ་སོགས་ཀྱིས། སྤྱིར་ཁམས་གསུམ་འཁོར་བར་ཅི་ནས་མཛོད། སྒོས་ངན་སོང་གསུམ་པོ། སྒོས་ངན་སོང་གསུམ་པོ་ཅི་ཐོབ་མཛོད། རྒྱ་ལ་འཁོར་བའི་འཇིགས་པ་ན། འཇིག་རྟེན་ཆོས་བརྒྱད་བློས་ཐོངས་ལ། འོ་སྐོལ་ལྕམ་སྲིང་འདེབས་ལ། ལ་ཕྱི་གང་ལ་གཤེགས། ལྕམ་སྲིང་སྐལ་ལྡན་གཉིས་འདེབས་ལ་གངས་ཀྱི་ར་བ་ལ་གཤེགས། ཞེས་གསུངས་པས། དཔེ་ལྟ་ན་རེ། ཨ་ཇོའི་འཇིག་རྟེན་ཆོས་བརྒྱད་དེ་སྐྱིད་པོ་ལ་ཟེར་བར་འདུག་སྟེ། དེས་འུ་ཅག་མིང་སྲིང་གཉིས་ལ་སྤང་མ་དགོས་གདའོ། བླ་མ་བ་རི་ལོ་ཙཱ་བ་ལྟ་བུ་མི་འོང་བར་ཤེས་པས། ཐ་སྙད་ལ་ཨ་ཇོ་རང་གིས་བདེ་བདེ་མོ་དང་ཡིན་ཡིན་མོ་མང་པོ་བཤད་ཀྱིན་འདུག་སྟེ། ང་ཁ་ལ་ཟས་དང་ལུས་ལ་གོས་མེད་པས་འདུག་ཉོ་རུ་ལ་ཕྱི་ལ་མི་འགྲོ། གང་ན་ཡོད་ཀྱང་ཆ་མེད། ཨ་ཇོ་རང་ཡང་རི་དྭགས་ཁྱིས་དེད་པ་བཞིན་བྲོས་ནས་བྲག་རི་ལ་ཁྲིད་འདོད་པ་ལས། ཞེ་པོ་ད་ལྟ་བ་ལ་བོད་ཡིག་ཁྱ་ཡི་སྐོར་གྱི་ཁྱ་ཡི་ཁྱ་ག་ནང་ལ་འགྲོ་བའི་རྗེས་སོགས་འདྲ་མང་པོ་བྲིས་འདུག་ད་དེ་ལ་ཁྱ་ཡི་ཕུཊ་པིན་ཟེར་ཡ་ཅིག་ཡོད། ཧ་གོ། ཁྱ་ཡི་ཕུཊ་པིན། ཁྱ་ཡི་ཕུཊ་པིན་ཟེར་ཡ་ཅིག་ཡོད། ཧ་གོ། ག་འདྲ་ཞིག་ཡོད་རེད། ཁྱ་ཡི་ཕུཊ་པིན་ག་ནང་ལ་ག་ནང་ལ། ཁྱ་ཡི་ཕུཊ་པིན་ཅི་ད་ངས་གོ་ག་དུས་ལ་ཁྱ་ཡི་ཕུཊ། ཟེར་མི་འདུག་ཟེར་མི་འདུག་ཨེ་འདྲ་ཀྱི་ཡི་གེ་འདི་འདྲའི་འདྲ་བོ་མང་པོ་བྲིས་འདུག་ཅེས་དེ་བློ་བཟང་ཨ་ལ་ཨ་ལ་ཨ་ལ་ངེད་ཀྱི་ཨ་ལ། ངས་ག་ལོར་སོ་འདི་ཤི་ལ་ངས་ཨ་ལ། ཁྱ་ཡི་ཕུཊ་པིན་སོགས་མང་པོ་བྲིས་འདུག་ད་ཁྱ་ཀྱི། ཨ་ལ་ང་རང་གི་ནོཊ། བོད་ཡིག་བྲིས་ཡ་ཡ་ཀྱི་ཏོ་ཟེར་ད་དབྱིན་ཇི་བཞག་ད་བོད་ཡིག་བྲིས་འདུག་ད། གྱི་ལིང་རྟ་ཕོའི་མགོ་འཕང་མཐོ་དང་གཅིག་ས། གྱི་ལིང་ལ་ད་ང་ཚོ་གི་རྟ་ལ་རེད་བ། ཨ་ནི་མགོ་འཕང་མཐོ་དང་གཅིག་ལ་ན་མགོ་ཡ་མཐོ་བཀྱག་རྒྱུ་རེད། མགོ་འདི་གཅིག་ཨ་ནི་སྒ་ཁྲ་རིན་ཆེན་རྒྱན་ཆ་མཛེས་དང་གཉིས། སྒ་ཁྲ་ལབ་ན་པི་རེ་ཤ་སི་ཊོན་འདྲ་རེད། རྩ་ཆེན་པོ་འདི། སྒ་ཟེར་ཡ་ཅིག་སྒ་ཟེར་ཡ་ཅིག་འདུག་རྟ་ཡི་སྐོར་ལ་རྒྱག་ཡ་སྒ་ཟེར་ཡ་ཅིག་མི་འདུག་སེ་ཌལ་ལབ་མ་རེད། སེ་ཌལ་ལ། མི་ཤོང་ས་ཅིག་འདུག་འོ་དེ་ཁྲ་ཁྲ་དེ་འདྲ་རྒྱུག་ས་རོ། ཨ་ནི་རིན་ཆེན་རྒྱན་ཆ་ཟེར་ལབ་རོ། ཁོ་རྒྱན་ཆ་དེ་ལ་རིན་ཆེན་རྒྱན་ཆ་ཟེར་དུས་ད་ཅིག་རྩ་ཆེན་པོ་དེ་འདྲ། རྩ་ཆེན་པོ། དངུལ་དང་གསེར་དང་ཨེ་འདྲ་རྒྱབ་ཆ་ཅོག་འདྲ་ཡོད་རོ་དེ་ལ། འོ་འདི་ཨ་ནི་རིན་ཆེན་རྒྱན་ཆ་མཛེས་པོ་དང་གཉིས། ཨ་ནི་སྡིག་སྤྱོད་སྐྱེས་བུའི་འཁོར་གསུམ་ཕྲ་དང་གསུམ་ལབ་ན། སྡིག་སྤྱོད་ལབ་ན་ནི་སྡིག་པ་སྤྱོད་པ་ལ་གོ་རེད། སྡིག་པ་བྱེད་པ། སྡིག་པ་བྱེད་མཁན་སྡིག་པ་བྱེད་མཁན་རེད། སྡིག་པ་བྱེད་མཁན་སྐྱེས་བུ་ད་འདི་རྟ་ཞོན་མཁན་འདི་ལ་ལབ་གོ་རེད། དེ་ལབ་གོ་རེད། སྐྱེས་བུའི་འཁོར་གསུམ་ལབ་ན་གཡོག་པོ་གསུམ་ལབ་གོ་རེད། འཁོར་གསུམ་ཟེར་དུས་དེ་ལབ་གོ་རེད། གཡོག་པོ་མ་རེད། འཁོར་གསུམ་ཟེར་དུས་མེ་མདའ་དང་ཨ་ནི་དེའི་གི་མདའ་དང་ཨ་ནི་དེའི་དུག་ལོག་ལ་གོན་ཡག་སོགས་དང་མདའ་ཀ་ཤད་དུག་ལོག་དང་དེ་ཚོ་རེད། འཁོར་གསུམ་ཟེར་དུས། ཨ་ནི་ཨར་མར། ཨ་ལས་འོ་འདི་དང་གསུམ་ཞེས་ར། དགྲ་འདུལ་གཉེན་སྐྱོང་གི་ལས་ལ་བརྩོན་དང་བཞི། ཨ་ལས་ད་མི་འདི་ད་དགྲ་འདི་ཚོ་མེད་པ་བཟོ་ཡས་ད་ཨ་ནི་སོ་སོ་གི་དགའ་བོ་ཉེ་བོ་འདི་ཚོ་ཡར་སྐྱོང་ཡས་ཀྱི་ར། དེ་དེ་རེད་དེ། ལས་ལ་ད་བརྩོན་ལབ་དུས་ད་འོ་འདི་ལས་ཀ་ལ་ད་བྱེད་མཁན་རེད། བརྩོན་འགྲུས་བྱེད་མཁན་ལ་གོ་ར། ད་ཁྱོད་ཚོ་འདི་བྱེད་རོགས། བོད་ཡིག་གི་སི་པེ་ལིང་དེ་དོ་སྣང་སྤྲད་རོགས། ཨ་ནི་གོ་བ་དཔེ་ཡག་པོ་རང་འདུག་ག་གོ་བ་མང་ཆེ་ཤོས་ཀྱིས་ད་དཔེ་ཁྱད་མཚར་དེ་འདྲས་དང་ལུང་ཁུག་གི་སྐད་ཆ་དེ་འདྲས་ལབ་འོང་དུས་ངེད་ཚོ་གང་ག་མཐོང་ཡོང་འདུག་མ་གཏོགས་ཡི་གེ་དེ་ཚོ་མང་ཆེ་ཤོས་གོ་འདུག་ག་རེ་བཀའ་དྲིན་རེད་ཟེར་ན་སི་པེ་ལིང་དེ་དོ་སྣང་སྤྲད་པའི་དོན་དག་རེད། ད་དག་ཆ་ཡི་གེ་དག་ཆ་དེ་དོ་སྣང་སྤྲད་ན་ཞོ་ཕན་རེད། རྗེས་མ་དེབ་ཀློག་དུས། འཁོར་གསུམ་དེ་ག་རེ་ག་རེ་རེད། མགོ་ནས་གསུངས་ན་ད་མེ་མདའ་བྱས། ཨ་ནི་གཞན་པ་ག་རེ་ག་རེ། ད་མེ་མདའ་ཟེར་ན་མདའ་དང་སྔོན་མ་ཡིན་ན་མདའ་ཟེར་བ་ཅིག་དང་མདའ་གཞུ་ཟེར་ཡ་ཅོ། ཨེ་རོ་ཟེར་ཡ་ཨར་ཆར་ལ་མ་རེད། ཨ་ནི་ ཨར་ཆེ་རི། ཨར་ཆེ་རི། ཨ་ནི་གྲི་དང་ཨ་ནི་མེ་མདའ་བཀག་དེ་མདའ་རྒྱག་འོང་དུས་ཕར་བཀག་ཡག་གི་དུག་ལོག་གོན་ཡག་ཅོ་བ་དེ་ཚོ་ལ་འཁོར་གསུམ་ལབ་རེད། ཤིལ་ཌི་འོ་དེ་ར་དེ་ཤིལ་ཌི་འོ་དེ་ཀ་འོ་དེ་ཚོ། ཨ་ནི་གཉེན་སྐྱོང་གི་ལས་ལ་བརྩོན་པ་དང་བཞི་རོ། ཨ་ནི་འདི་བཞི། ད་ཡང་ད་བཞི་ལ་ཡོད་དེ་ཚོ་བཞི། བཤམས་ན་ཨ་ཇོའི་ཤོམ་ཙམ་དང་། བཤམས་ན་རང་གི་ཤ་བཀྲམ་པ་ལ་གོ་ར། ད་དེ་ལ་བཀྲམ་པ་ལབ་ན་སྤང་བ་འགྲོ་གོ་གོ་བཀྲམ་ཟེར་ན་ད་དེ་དུག་ལོག་དེ་འདྲས་ཀྱི་སོ་སོ་ལ་གོན་ནས་དེ་ཚོ་སོ་སོ་བེད་སྤྱོད་གཏོང་ན་མགྱོགས་ས་རེད་ཟེར་ལ། བཤམས་ཟེར་བ་ཡིན་ན་ང་ཚོ་བཤམས་ཟེར་བ་དེ་སྤྱིར་བཏང་གི་ང་ཚོ་ན་དེང་སང་གི་དུས་ལ་བེད་སྤྱོད་ག་རེ་གཏོང་ཟེར་ན། ཨ་ནི་བཀྲམ་ཡོངས་ཁྱབ་ཡོངས་ཁྱབ་གཡམ་ཟེར་བ་ཐང་ཁ་གཡམ་ཟེར་བ་ཅ་ལག་འདྲ་ཡ་ཐང་ཁ་དེ་ཚོ་གཡམ་ལབ་རེད། འདྲ་ཡ་ལྟ་དུས་ཐང་ཁ་གཡམ་ལབ་རེད་དེ་དེ། དེ་ཐ་སྙད་དེ་ལ་དེ་ལབ་རེད། ད་ཐང་ཁ་གཡམ་ལབ་རེད་ནམ་རྒྱུན། དུག་ལོག་སྔོན་མ་ཡིན་ན་ད་དེ་འདྲ་སོ་སོ་གོན་པ་དེ་ལ་གཡམ་ལབ་ས་རེད། ད་སོ་སོ་གོན་ཅེས་བྱེད་ཡ་དེ་ཚོ་ལ། དེ་ལ་གོ་བ་གཡམ་པ་ལབ་ན་ད་བེད་སྤྱོད་བཏང་བ་ལོངས་སུ་སྤྱོད་པ་འགྲོ་ལ་གོ་ར། དེ་རེད་དེ། བཀྲམ་ན་རང་ཉིད་ཀྱིས་བྱེད་ཐུབ་ཀྱི་རེད་ར། ཤོམ་ཙམ་གདའ་ས་ར། འཕྲལ་རྐྱེན་བློ་ཡིས་མི་གཏོང་ཞིང་། གནས་ལ་ཕྱིས་གང་། གནས་ལ་ཕྱིས་གང་ལ་མི་འགྲོ་ན། ཨ་ལས། འཇིག་རྟེན་ཆོས་བརྒྱད་འདི་བློས་མ་བཏང་ནི་ར། ཨ་ནི་ལ་ཕྱིས་གང་ལ་མ་འགྲོ་ན་ལབ་དགོས་རེད། གཉེན་ཉེ་དུའི་གདུང་སེམས་ཡིད་ལ་གསན། ཨ་ལས་ང་ཚོ་ད་སོ་སོ་དགའ་བོ་ཉེ་བོ་དེ་ཚོ་གི་ར། གདུང་སེམས་ལབ་ན་འདི་ལབ་དགོས་ར། ག་ལབ་དགོས་རེད། བརྩེ་སེམས་འགྲོ་ལབ་དགོས་ར། བརྩེ་དུང་ངོ་། བརྩེ་དུང་། བརྩེ་དུང་དེ་ཚོ་གི་ཨ་ནི་ཡིད་ལ་གསན་ལབ་ན་སེམས་ལ་གཟན་པོ་ཡོང་གི་ལབ་དགོས་རེད། ད་རེད། ཨ་ནི་ང་ཚེ་འདི་གླེང་མོལ་དགེ་སྦྱོར་གཡེང་། ཨ་ལས་ང་ཚེ་འདི་གི་གླེང་མོལ་ལབ་ན་ཌིས་ཀ་ཤན་ལབ་དགོས་མ་རེད། གླེང་མོལ། ཌིས་ཀ་ཤན། ཨ་ནི་དགེ་སྦྱོར་གཡེང་ལབ་ན་དགེ་བ་དང་དགེ་སྦྱོར་ལབ་ན་དགེ་བཤེས་ལགས་ཀྱིས་མདང་དགོང་ཅིག་གསུངས་པ་འོ་དེ་ར། དགེ་བ་སྦྱོར་ཟེར་དུས་དགེ་བ་སྦྱོར་ཟེར་པེག་ཊིས་འདྲ་བོ་རེད་ད། ཨེག་ཤན་རོ། སྦྱོར་བ་ལབ་ན་བྱེད་པ་ལབ་དགོས་ར། དགེ་བ་དེ་བྱེད་པ། དགེ་བ་བྱེད་པ་ལབ་དགོས་རེད། པེག་ཊིས་ལབ་དགོས་རེད། ལས་པེག་ཊིས་དེ། ཟེར་བ་དེ་ལ་ཨིན་ཊར་རབ་ཊི་ལབ་ན་འགྲིག་ཡོད་རེད། ཌིས་ཊྲེག་ཤན་སྐྱིད་ཏོག་ཚེ་ཁ་ཐུག་བརྗོད་ན་ཌིས་ཊྲེག་ཤན་ཟེར་ཡ་དེ་རེད། ཡིན་ན་ཡང་ interrupt through my practice ལབ་ན་འགྲིག་རེད། ད་ལྟ་ང་ཚོ་འཇིག་རྟེན་འདི་ཡི་ད་ལྟ་ཝོརལ་ཌི་ཌིས་ཀ་ཤན་དེ་གི་ང་གར་བྱེད་འདུག་ཙང་ interrupt my practice ལབ་རེད། ཚེ་འདིའི་གི་སྐོར་ལ་གླེང་མོལ་བྱེད་ཡོང་དུས་ངའི་གི་དགེ་སྦྱོར་པེག་ཊིས་བྱེད་ཡ་དེ་བར་ཆད་བྱེད་གཏོང་བར་ཆད་བྱེད་ཡོང་འདུག་ལབ། དེ་མི་ལ་རས་པ་ཡིས་གསུང་གོ་ར། རྗེ་བཙུན་མི་ལ་རས་པ་ ཡིས་གསུང་གོ་ར། ལགས། ལར་སྐྱེས་ནས་ནམ་འཆི་ཆ་མེད་ལ། ཆོས་ལོང་ཡོད་ཀྱི་ས། ཆོས་ལོང་ཡོད་ལར་ཆོས་བྱ་ལོང་མེད། ཆོས་ལོང་གི་སྲི་ཞུ་བྱ་ལོང་མེད་ས། ལར་སྐྱེས་ནས་ནམ་འཆི་ཆ་མེད་ལ། ལར་ལབ་དུས་དེ་འདྲ་དེ་གངས་རི་འདི་ལབ་དགོས་མ་ར། ལ་ཕྱི་གངས་ལ་མོ་ག་ར། ལར་ཟེར་དུས་ actually ལབ་རེད། ཨོ། ཨ་ལས། ད་སོ་སོ་འཇིག་རྟེན་འདི་ལ་སྐྱེས་རོ། སྐྱེས་ནི་ཨ་ནི་ནམ་ཅིག་མ་གཏོགས་ཤི་ད་ཤི་ཡས་ག་ཅིག་འོ་དེ་ལ་གོ་ར། ནམ་ཅིག་ཆ་མེད་ཆ་མེད་ཟེར་དུས་ད་འདི་མི་འདུག་ལབ་པ་རེད། ད་ལྟ་ཏན་ཏན་ཟེར་གྱི་མི་འདུག་ལབ་པ་རེད། ག་དུས་ཤི་འོང་དང་ག་དུས་ཤི་མི་ཡོང་། ཕིགས་ཊའིམ་མི་འདུག་ལབ་པ་རེད། མེད་ལ་ཚང་ནི་ག་དུས་ཤི་འོང་ག་དུས་ནམ་འཆི་ངེས་མེད་ཟེར་ཡ་དེ་རེད་བ། ཆོས་ལོང་ཡོད་ཀྱི་ཕྱི་བཤོལ་བྱ་ལོང་མེད་ས། ཆོས་ལོང་ཡོད་ཆོས་ལབ་དེ་གི་ཤི་ལ་ང་ཚོ་ཅ་ལག་ཆོས་འགྲོ་གོ་གོར་གི་དེ་ཆོས་གོ་རང་འཇིག་རྟེན་ཆོས་བརྒྱད་འདི་ལ་གོ་གོར་གི་ང་ཚོ་ནམ་རྒྱུན་ཆོས་བྱེད། མི་ལ་རས་པའི་གི་རྣམ་ཐར་དེ་ཚོ་ནང་ལ་བཤད་ཡོང་དུས་ད་ཆོས་ཟེར་བ་དེ་ཕལ་ཆེ་ཤོས་ང་ཚོ་ནམ་རྒྱུན་ཆོས་བྱེད་ཡ་དེ་རེད། དཔེ་ཆའི་ནང་ལ་ཆོས་ཆོས་ལབ་ཡོང་དུས་གང་ག་ལ་ཆོས་ཟེར་ལབ་ཡོང་དུས་དཔེ་ཆ་མཚན་ཉིད་དཔེ་ཆ་འདི་ལབ་མ་རེད་དེ། ཆོས་ཟེར་བ་དེ་ནམ་རྒྱུན་ཆོས་དེ་རེད། དམངས་ཁྲོད་ལ་ཆོས་ཟེར་ལབ་ཡ་ཡོད་དེ། ད་འདི་ག་ལབ་པ་རེད་ཟེར་ན་འདི་ལབ་པ་རེད། ལོང་ཟེར་བའི་གི་ཚིག་དེ་འདི་ལབ་པ་རེད། ཨི་ནཕ་ལབ་ན་འདྲ་ཊའིམ་ལབ་ན་འགྲིག་ཡོད་རེད། I have time to practice ལབ་པ་དར་མ། I don't have the reject ལབ་གི་མ་རེད་ད། ཨེ་འདྲ་བྱེད་ལོང་མེད་ཟེར་ལབ་པ་རེད་ད། འདི་འདྲ་ལབ་པ་རེད། ཆོས་ལོང་ཡོད་ཟེར་ལབ་འོང་དུས་ཆོས་བྱེད་པའི་གི་དུས་ཚོད་ཡོད་ཟེར་ལབ་པ་རེད་ང་། ཕྱི་བཤོལ་ཟེར་ལབ་འོང་དུས་མར་རི་ཇེཀ་བྱེད་ཡ་ཅོག་མར་ལོག་འགྲོ་ཡ་སོགས་དང་པོ་ཡར་འགྲོ་མར་བེག་ཨབ། བེག་བྱེད་ཡ་ཅོག་རི་ཊརན་བྱེད་ཡ་འོ་དེའི་དུས་ཚོད་མེད་ཟེར་ལབ་པ་རེད་ད་ང་། ག་རེ་ཟེར་ན། བག་རི་ལོ་ཙཱ་བ་ནང་བཞིན་གྱིས་ཟེར་བ་ལབ་པ་ན་ཕྱི་བཤོལ་བྱེད་པ་ཆགས་འགྲོ་འདུག་ང་ད་ལྟ་བར་དུ་ལ་ཆོས་བྱས་ནས་ཡར་འགྲོ་ཡིན་ཟེར། ཨ་ནི་བག་རི་ལོ་ཙཱ་བ་ནང་བཞིན་བྱས་པ་ན་རི་ཊརན་ན་མར་ཆགས་ཡོང་འདུག་བེག་ཆགས་ཡོང་འདུག་དེ་ང་བྱེད་མི་ཟེར། ཨ་ནི། ཡེངས་མེད་དུ་སྒྲུབ་ལ་བརྩོན་འགྲུས་ཆེ། ཡེངས་མེད་དུ་ཡེངས་ལབ་དུས་འདི་ར་ཌིས་ཊྲེག་ཤན་ཡོད་ར། Without སེམས་པ་མ་ཡེངས། སེམས་པ་ཌིས་ཊྲེག་ཤན་མི་རྒྱུ་གི་ཨ་ནི་ཌིས་ཊྲེག་ཤན་མི་རྒྱུ་གི་ཨ་ནི་སྒྲུབ་པ་འདི་ལ་ང་བརྩོན་འགྲུས་བྱས་ཡིན་ར། དེ་རེད་དེ། ཨ་ནི་ང་རང་ཕ་བླ་མའི་གི་གདམས་ངག་སེམས་ལ་ཕར་ན་ཕན། འདི་དགེ་བཤེས་ལགས་ཕར་ན་ཕན་འདི་ཁོ་ལ་ཕན་ཐོགས་འགྲོ་སྐད་ཆ་བཤད་གོ་མ་ར། ཕར་ན་ཕན་འདི་ཕ་བླ་མའི་གདམས་ངག་སེམས་ལ་ཕན་ལ་འདི་སེམས་ལ་བཅངས་འགྲོ་ཞིག་ལབ་གོ་ར། སེམས་ལ་ཕན་ཟེར་ལབ་དུས་བེ་ནི་ཕིཊ་ལབ་ད་ན། ཕ་བླ་མའི་གདམས་ངག་སེམས་ལ་ཕན། ཕན་པའི་གདམས་ངག་གོམས་ནས་བསྐྱངས་ཟེར་ལབ་ད། ཕ་བླ་མའི་གི་གདམས་ངག་དེ་གིས་ང་སེམས་ལ་ཕན་ཐོགས་འདུག་ལབ། ཨོ་ཁེ། ཕན་ཐོགས་འདུག་ཨ་ནི་ཕན་པའི་གདམས་ངག་གོམས་ནས་བསྐྱངས་ས། ཨ་ལ་ཨ་ནི་འདི་གདམས་ངག་ཕན་པོ་འདི་ཨ་ནི་གོམས་ན་ཡང་ལ་ས། གོམས་རྒྱབ་གོམས་ན། ནས་བསྐྱངས། བསྐྱངས་ཟེར་བའི་གི་ད་ལྟ་ཚིག་དེ་དེ་མ་རེད། ཡིན་ན་ཡང་ཟེར་བཊ་ཟེར་བ་དེ་ལ་གོ་གི་མ་རེད། བསྟེན་ཟེར་བ་དེ་གོ་གི་རེད། གོམས་ནས་བསྐྱངས་ཟེར་ལབ་རོགས། ང་ཚོ་དེ་ལ་ཅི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 ་ལ་ཅི་ཅི་ནང་ལ་བསྟེན་ཟེར་ལབ་ཡོད། དེ་ནས་ཟེར་ཡ། ཨ་ལས། བདེ་ཆེན་ཐར་པ་སྒྲུབ་པ་ཡིན་ས། ཨ་ལས་ད་བདེ་བ་ཆེན་པོའི་གི་ཐར་པ་འདི་སྒྲུབ་པ་ཡིན། དེ་རེད་ཨ། ད་དགེ་བཤེས་དེ་ལ་ཁོ་གི་ལབ་ཡིན་ར་ད་at this stage ད་ཐར་པ་ཐོབ་ཡིན་ལབ་གོ་ར་ད་ཁོ་གི། སྒྲུབ་ཡིན་ལབ་ཐར་པ་སྒྲུབ་གི་ཡིན་ལབ་དུས་ཐར་པ་ད་པོ་རོ་སེ་སི་འདྲ་བོ་རེད། སྒྲུབ་ཟེར་བ་ད་ལྟ་བའི་ཚིག་རེད་འདུག་སྒྲུབ་ཟེར་བ་དེ་ཨ་ཆིབ་ལབ་རོ། འདས་པ་གི་སྒྲུབ། ཨ་ཆིབ། སྒྲུབ་པ་ཡིན་ལ་སྒྲུབ་པ་ཡིན་ལ་ང་འགྲོ་ང་ཁ་སང་ཕ་ག་འགྲོ་བ་ཡིན་ལ་ཡོད། སྒྲུབ་ལབ་དུས་དེ་འདས་པ་རོ། ཨ་ཆིབ་ཟེར་ཡ་དེ་རེད་དབྱིན་ཇི་སྐད་ནང་ལོགས་ལ། ད་ཁོ་ཐར་པ་ཨ་ཆིབ་བྱེད་ས་རོ་ད་ལ་དེ་ དེ་ཡོད་མ་དེ་སྒྲུབ་ཟེར་བ་དེ་སྒྲུབ་ཟེར་ལབ་རེད། དེ་ལབ་པ་ཡིན་ན་ཨོང་ཀ་ར་ད་དྲག་ཞབས་ཀྱུ་སྒྲུབ་པ་སྒྲུབ་ཟེར་ལབ་སྒྲུབ་ཟེར་ལབ་རེད་ཡོང་ན། ས་ད་ཀ་ར་ད་དྲག་ཞབས་སྒྲུབ་པ་སྒྲུབ་ཟེར་དུས་ཨ་ནི་ཐར་པ་ཐོབ་ཡོད་མ་རེད། ད་ལྟ་སྒྲུབ་བྱེད་པའི་སྐབས་རེད། ཨ་ལས་ཨོ་ཁེ། ཐར་པ་སྒྲུབ་པ་ཡིན་མེ་ཌི་ཊེ་ཤན་ལབ་པ་རེད་དེ་སྒྲུབ་པ་དེ། མེ་ཌི་ཊེ་ཤན། ད་ལྟ་དེ་ས་ག་ད་ག་ར་ད་དྲག་ཞབས་ཀྱུ་སྒྲུབ་པ་སྒྲུབ་དེ་མེ་ཌི་ཊེ་ཤན་ལ་གོ་གོ་རེད། ག་རེ་ཡིན་ན་ཡིན་ཆོག་རེད། ད་ན་ཨ་ཆིབ་ཟེར་ལབ་དུས་ཐར་པ་སྒྲུབ་ཡིན་ཟེར་དུས་གོམས་ཡོང་ཆགས་ཆོག་རེད། ད་དེ་འདྲ་བྱེད་ཆོག་ར། ང་ཚོ we achieve liberation with meditation, recitation ཨ་ནི་འདྲ་མི་འདྲ་ཡོད་ཆོག་ར། ཊོ་ལ་རེན་སི་འདྲ་མི་འདྲ་ཡོད་ཆོག་ར། ད་ལྟ་གི་ད་ལྟ་ང་ཚོ་གི་དེ་ད་ལྟ་ང་ཚོ་དུས་ཚོད་ལ་ད་རྗེ་བཙུན་མི་ལ་རས་པ་སངས་རྒྱས་ཡོད་མ་རེད་བ། སངས་རྒྱས་ཚར། རྒྱས་ཚར་རེད། ཁོ་རང་སངས་རྒྱས་ཁོ་རང་སྐབས་སངས་རྒྱས་ཚར། ཚེ་གཅིག་ལུས་གཅིག་མ་རེད་མ་རེད་མ་རེད། ད་ལྟ་དེ་ད་ལྟ་དེའི་དུས་ཚོད་དེ་ལ། ད་ལྟ་སངས་རྒྱས་ཡོད་མ་རེད། ཁོ་རང་གྲོངས་ཤེས་པའི་སྐབས་སངས་རྒྱས་མི་འདུག་ཨ་ལས་གནམ་ཕི་རེ་ད་ད་དེ་ད་ག་སྤ་བ་ར་ཡིན་ས་ར། གནམ་ལ་ཕི་རེ་ད་འཛོ། ཡིན་ས་རེད། སངས་རྒྱས་པའི་སྐད་ཆ་ལབ་མི་འདུག་ད་ལྟ། ཨ་ལས། ལབ་འདུག་ཨ་ལས་ངེད་ཀྱི་འདི་ཁ་རེ་ལྕགས་ར་འདི་ཚོ་ཁ་ཆེ་ཡིན་དེ་ལབ་འདུག་འདི་ལྕགས་ར་དང་པོ་འདི་ཁ་ཆེ་ཡིན། གཉིས་པ་འདི་ཁ་ཆེ་ཡིན། འདི་ནས་ངས་འདི་ཁ་རེ་སྟོང་ཉིད་མཐོང་སོང་དེ་ལབ་འདུག་ར། འདི་སྟོང་ཉིད་མཐོང་ན་དེ་ཐར་པ་ཐོབ་མ་རེད། ད་དུང་སྒོམ་རྒྱག་ཡ་རེད། ཨ་ལས། སྟོང་ཉིད་དངོས་སུ་མཐོང་ན་དེ་དུས་སངས་རྒྱས་མ་རེད། ཐར་པ་ཐོབ་མ་རེད། སངས་རྒྱས་མ་རེད། ང་ནི་སྟོང་ཉིད་དངོས་སུ་མཐོང་ན་ད་སངས་རྒྱས་ཚར་རེད་བསམས། མ་རེད་མ་རེད། ཨ་ལ། ཡ་ཡ་ད་སངས་རྒྱས་མི་འདུག་ཡ་ཡ་ལ་སངས། གྲུབ་པ་ཡིན། ཨ་ནི་དེ་ཕྱིར་ཐར་པ་སྒྲུབ་པ་ཡིན། དེ་ཕྱིར་ལ་ཕྱི་གང་ལ་འགྲོ། ཨ་ལན་ཐར་པ་སྒྲུབ་པའི་དོན་དག་ལ་ནི་ང་ཚོ་ལ་ཕྱི་གང་ལ་འགྲོ། སྲིང་མོ་ཆོས་བརྒྱད་འདོར་ལེན་གྱིས་ས། སྲིང་མོ་ཁྱེད་རང་ནི་འཇིག་རྟེན་ཆོས་བརྒྱད་དེ་ཨ་ནི་དོར་ཡ་དང་བླང་ཡ་གི་བླང་ཡ་འཛུགས་གྱིས། སྡིག་ལ་བྱས་སོགས་ཕུ་སོགས་ཀྱིས་ས། སྡིག་པ་ལ་ཟེར་བ། ཨ་ལ་ལ་ཁྲ་ཁྲ་པོ་བྲལ་ལ་ན་གི་ཤི་ལ་འདི་ར། བྲལ། མེ་ཤར་མེན་ཊི་ཡོད་རེད། སྔོན་མ་བྲལ་ཟེར་ཡ་ཅིག་འདི་ར་གི་ཤི་ཧ་གོ་སོང་། ངེད་ཚོ་ཀྱི་ལྟ། སྐད་ཀྱི་ན་ད་ལྟ་ཚ་མང་པོ་ཞིག་ལས་ཁྱོད་ཚོ་ལ་སྐད་ཀྱི་ན། འདི་གི་ཤི་ལ་བྲལ་ལས་འདི་ད་ཁོ་རང་གི་ཞིང་ཁ་གཅིག་ག་ཅིག་མིང་ངས་མ་རེད། མ་རེད་མ། དེ་དེ་རེད། བྲལ་ཟེར་དེ་རེད། དེ་དེ་རེད། འདི། སྔོན་མ་ར་འདི་ཞིང་ཁ་གཅིག་གི་མིང་དེ་འགྱིང་དོ་དེ་གྲུ་འགྱིང་དོ་སྔོན་མ་དེ། འདི་འདྲ་བྱས་ནས་འགྱིང་དོ་དེ། གྲུ་དང་དེ་འདྲའི་སྔོན་མ་རྒྱ་མ་དེ་དེ་འདྲའི་བེད་སྤྱོད་ཞེ་དྲག་གཏོང་ཡོད་མ་རེད། ཨ་ནི། གྲུ་དེ་གི་འགྱིང་ཡོད་རེད། རྒྱ་མ་སྐྱེ་ས་འོང་གཉིས་འགྲོ། ཨེ་འདྲ་གི། འདི་འདྲའི་རྔ་འདྲ་བོ་འདི་འདྲའི་ཏག་ཏག་རྔ་བླུགས་ས་ཡོད་པ་ན་ཞིང་ཁ་དེ་ལ་བྲེ་རྔ་ལབ་རེད། སིད་ཡོད་ར། ས་བོན་མར་བླུགས་རོགས། ས་བོན་མར་བླུགས་དུས་ས་བོན་འདི་འདྲའི་རྔ་བླུགས་པ་ཡིན་ན་བྲེ་རྔ་ཡི་ཞིང་ཁ་ལབ་རེད། དེ་ནི་ཕུལ་ཟེར་བ། ཕུལ་ཟེར་བ་དེ་དེ་རེད། མཐོང་དོ་ཁྱོད་རང་ཚོ། ཕུལ་ཟེར་བ་དེ་རེད། དགེ་བཤེས་ལགས་ནི་བ་ར་དང་བ་ར་དང་གྲ་འགྲེང་བུ་བྲེ་ས་བྲེ་ལབ་ན། བྲེ་ས་བྲེ་ས་ག་དོ་དེ་ད། ལ་མེ་ད་བ་ར་དང་གྲ་འགྲེང་བུ་བྲེ་དང་བ་ར་དང་གྲ་འགྲེང་བུ་བྲེ་ས་བྲེ་བར་ཁྱད་པར་ག་རེ་ཡོད། བྲེ་ས་བྲིས་པ་ན་བྱེ་བྲག་ཅིག་སླེབས་འགྲོ་གི་ཡོད་རེད། སྔོན་མ་སྔོན་མ་ཁོང་གིས་འདི་རུ་ལ་ད། ལར་ས་སྤྱི་བཏང་ནས་ལ་འོ་ར་མིང་མི་ངན་ལ་དབང་བསྐུར་ན་ཆུ་ལ་བྲེ་འཇལ་བྱེད་བྱ་བ་དེ་འདྲ་ཟེར་བ་ཡིན་ས། ཆུ་ལ་བྲེ་ལབ་ན་ནི་ཆུ་དུ་སླེབས་པ་ལ་འོ་ར། མི་ངན་ལ་དབང་བསྐུར་ན། མི་ངན་ལ་དབང་བསྐུར་ན་ཆུ་ལ་བྲེ་འཇལ་བྱེད་བྱ་བ། དེ་འདི་འདྲ་ལ་ཟེར་བ་ཡིན་ཟེར། མི་ངན་ལ་དབང་བསྐུར་ན་ལ་ཟེར། ཆུ་ཡང་ང་ཚོ་ཆུ་འཐུང་ཡ། ཆུ་ལ། བ་ར་དང་གྲ་འགྲེང་བུ་བྲེ་ས་བྲེ། ཨ་ལ་བ་བྲེ་འོ་བྲེ་སྦྱར་ལ། བ་ར་དང་གྲ་འགྲེང་བུ་བྲེ་ས་བྲེ་རེད་དོ། ཨོ། བ་ར་དང་གྲ་འགྲེང་བུ་བྲེ་ས་བྲེ་ཡིན་ན་ག་རེ་ཡིན་ན་འདི། མི་ལ་ས་དགེ་བཤེས་ལགས་ཁོ་ཅིག་འདི་ཞིང་ཁ་གཅིག་གི་མིང་ལ་བྲེ་ཡོད་ལ་ས་དེ། བྲེ་པའི་རྟེན་འབྱུང་བྱ་བ་མིང་། དེ་རེད་ཀྱི། ངས་ད་ལྟ་འགྲེལ་བཤད་རྒྱག་མ་ཚར་ཁྱོད་ད་ལྟ། འདི་ལབ་འདུག་ངས་ད་ལྟ། ངས་ད་ལྟ་འདི་ལབ་འདུག་བྲེ་དེ་གཏད་ཕྱོགས་སུ་ལབ་དགོས་པ་དེ་རྒྱུ་མཚན་ག་རེ་ཟེར་ན། འདི་འདི། འབྲུ། ས་བོན་སིད་འདི་འདིའི་གོང་ཨ་ནི་ཏག་ཏག་བཏབ་ཡོད་རེད། དེ་ཞིང་ཁ་དེ་ལ་ཚིག་རྒྱག་ནས་དེ་ལ་བྲེ་གཅིག་ལབ་རེད། ཞིང་ཁ་དེ་ལ། ཁོ་ག་རེ་ཟེར་ན་ས་བོན་འདིའི་གོང་ཏག་ཏག་བཏབ་ས་ཡོད་རེད། དེ་མ་གཏོགས་བཏབ་ས་ཡོད་མ་རེད་ཁོ་ལ། འདི་ལ་ཆས་སུ་ཡོད་ན་འདི་གཉིས། དེ་ལ་ཆས་སུ་ན་དེ་གསུམ། དེ་ལ་ཆས་སུ་ན་དེ་བཞི་ཟེར། ཨ་ནི་ཆུང་ཆུང་ཅིག་མ་གཏོགས་མེད་ན་འདིའི་གོང་བཏབ་ཡོད་རེད། ཞིང་ཁ་ས་བོན་མར་བཏབ་འོང་དུས་ཨ་ནི་དེ་ལ་ཆས་སུ་ན་དེ་དང་དེ་ལ་ཆས་སུ་ན་དེ་དང་། ཨ་ནི་ས་བོན་མར་ལོག་དགོས་རེད། དང་པོ་ས་བོན་ལབ་དུས་ཚིག་གིས་བགྱིས་དགོས་རེད་ཞིང་ཁ་ལ། ཚིག་གིས་ཟེར་གང་ག་དེ་རེད། བྲེ་དང་ཕུལ་ཟེར་དེ་བ་དེ་ཚོ་རེད། ཕུལ་ཟེར་བ་དེ་དེ་ར་ད་སྡིག་པ་དེ་ཁྱོད་རང་ཁོ་རང་ཁོ་སྲིང་མོ་པེ་ཏ་དགོས་ཀྱི་ཁྱོད་རང་སྡིག་པ་དེ། ཕུལ་གོང་བསགས་ཡ་རག་འདུག་ན་ཕུལ་གོང་བསགས་ཟེར་ཁྱོད་རང་དེ་འདིའི་གོང་། བྲེ་གོང་བསགས་ཡ་རག་འདུག་ན་བྲེ་གོང་བསགས་ཟེར་འདིའི་གོང་བསགས་ཟེར་ད་ཁྱོད་རང་། བྲེ་སོང་ཕུལ་སོང་ཟེར་ལབ་འོང་དུས་ད་ག་ཚད་བསགས་ཡ་རག་ན་ད་ཁྱོད་རང་བསགས་ཟེར་ཁྱོད་མ་བྱེད་ཟེར་ད། ཨ་ལས། སྲིང་མོ་ཆོས་རྒྱལ་དོར་ལེན་གྱིས་ཟེར་ར་ནི། སྡིག་ལ། བྲེ་སོགས་བུ་སོགས་ཀྱིས། ཨ་ནི་སྤྱིར་ཟེར་ར་ཁམས་གསུམ་འཁོར་བར་ཅི་གནས་མཛོད་ཟེར། སྤྱིར་བཏང་ནས་ནི་ཁམས་གསུམ་ལ་ང་ཚོ་འདི་ར་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས། ཨོ། ཁམས་གསུམ་ཨ་ནི་འཁོར་བ་ལ་ཅི་གནས་མཛོད་ལབ་ན། ཁྱེད་རང་འདི་ཁམས་གསུམ་ནང་ལོགས་ལ་འདི་ག་རེ་ཟ་སྐྱེ་བ་བླང་ཡའི་ཆེད་དུ་ཨ་ནི། གལ་སྲིད་དུག་ཐོབ་ཐོབ་དུག་ལ་ཁྱོད་རང་ད་ཁམས་གསུམ་འཁོར་བ་ལ། You try to rebirth in world, three realm as much as you can ལབ་པ་རེད་ད། ཁྱོད་རང་དེ་འདྲས་བྱས་བསྡད་ན་གལ་སྲིད་ད་དུག་ཐོབ་ཐོབ་དེ་ཡ་ཐབས་ཤེས་བལྟས་བསྡད་ཡོད་རེད། དེ་ལ་དྲན་གསོ་ཕུན་སུམ་བྱས་བསྡད་པ་ཡིན་ན། ཨོ་ཀེ། ཨ་ནི། སྒོས་ངན་སོང་གསུམ་པོ་ཅི་ཐོབ་མཛོད། ཨ་ལས། འཁོར་བ་ལ་ཁྱེད་རང་སྐྱེ་ག་འདི་སྡིག་པ་ག་རེ་འདི་བསགས་དགོས་རེད་ཟེར། ཨ་ནི་ད་དུང་ཁྱེད་རང་ངན་སོང་གསུམ་ལ་ཨ་ནི། ག་རེ་ཟ། སྐྱེ་ག་འདི་སྡིག་པ་བསགས་རེད། དེ་རེད་དེ་རེད། སྒོས་ངན་སོང་དམིགས་བསལ་ལབ་པ་རེད། སྤྱིར་ཟེར་དུས་ཇེ་ནེ་རལ་ལབ་འདུག་སྒོས་ཟེར་བ་དེ་སི་པེ་ཤལ་ལི་ལབ་པ་རེད། སྒོས་དང་སྤྱིར་ཟེར་བ་དེ་ནི་ཏག་ཏག་དེ་ལ་སྤྱིར་ཟེར་བ་དེ་ཇེ་ནེ་རལ་ལབ་པ་རེད། ཨེག་ཅུ་ལི་ཟེར་བའི་སོང་ན་སྒོས་ཟེར་བ་དེ་སི་པེ་ཤལ་ལི་ལབ་པ་རེད། ཨ་ལས་སྤྱིར་བཏང་ནས་ད་འཁོར་བ་ལ་སྐྱེ་ན་སྡུག་ག་རོ། ཡིན་ནའི་སྡུག་ག་ནང་ལོགས་ད་དུང་ཁྱེད་རང་ངན་སོང་གསུམ་ལ་སྐྱེས། འོ་དེ། བརྒྱ་ལ་འཁོར་བའི་འཇིགས་པ་ན་ས། ဘာဝရကတ္တကတ္တབརྒྱ་ལ་ན། ཡོ་བརྒྱ་ཟེར་བ་བརྒྱ། པ་རེད། ཨེག་ཅུ་ལི་ལབ་པ་རེད། སྤྱིར་བཏང་ནས་ལབ་པ་རེད་ཡོ། ཨ་ལས་བྷ་ཝ་ར་ཀ་ཏ་བརྒྱ་ལ་སྤྱིར་བཏང་ནས་ལབ་པ་རེད། འདི་ཚིག་དེ་ཚོ་བེད་སྤྱོད་ཞེ་དྲག་གཏོང་མ་རེད། འདི་ཚིག་དེ་ཚོ་བེད་སྤྱོད་ཞེ་དྲག་གཏོང་མ་རེད། ནམ་རྒྱུན་དམངས་ཁྲོད་ལ་བརྒྱ་ཟེར་དུས་དེ་འདྲའི་ལབ་རེད་ཨོ། བརྒྱ་ལ་ཟེར་ལབ་དུས་སྤྱིར་བཏང་ནས་ལབ་པ་རེད། ཨ་ལས་ཨ་ནི། འཁོར་བའི་འཇིགས་པ་ན་ས། ད་ཁྱེད་རང་འཁོར་བ་འདི་ཞེད་པ་ཡིན་ན་ལབ་པ་རེད། ཨོ། ཨ་ནི་འཇིག་རྟེན་ཆོས་བརྒྱད་བློས་ཐོངས་ལ་ས། ཨ་ལས་ཁྱེད་རང་འཁོར་བ་ལ་ཁྱེད་རང་ཞེད་ན་ཨ་ནི་ཁྱེད་རང་འཇིག་རྟེན་ཆོས་བརྒྱད་དེ་ནི་བློས་བཏང་ཐུབ་རེད་རེད། གཏོང་དགོས་རེད། ཐོངས་ཟེར་དུས་སྐོར་ཚིག་རེད། འོ་སྐོལ་ལྕམ་སྲིང་སྡེབ་ལ་ཕྱི་གང་ལ་གཤེགས་ས། ཨ་ལས་ཨ་ནི་ང་ཚོ་གཉིས་ལྕམ་ཁྱེད་རང་དང་ཨ་ནི་ང་བྱས་ར་ང་ཚོ་གཉིས་སྡེབ་ལ་ཨ་ནི་ལ་ཕྱི་གང་ལ་འགྲོ། ཨ་ནི་ལྕམ་སྲིང་སྐལ་ལྡན་གཉིས་ས། ཨ་ལས་ང་ཚོ་སྐལ་བ་བཟང་པོ་གཉིས་ལ་འོ་ར། ལྕམ་སྲིང་སྐལ་བ་བཟང་པོ་གཉིས་སྡེབ་ལ་གངས་ཀྱི་ར་བ་ལ་གཤེགས། ཨ་ལས་གངས་ཀྱི་ད་ར་བ་ལ་གངས་ཅིག་གངས་ལ་འགྲོ་ལ་འོ་ར་ད། ཞེས་གསུངས་པས་ས། ཨ་ནི་དཔེ་ལྟ་ཡི་ག་རེ་ལབ་ཤག་ལབ་ན་ཨ་ཅོས་འཇིག་རྟེན་ཆོས་བརྒྱད་དེ་སྐྱིད་པོ་ལ་ཟེར་བར་འདུག་ས། དེ་ཨ་ལས་ཁྱེད་རང་གིས་འཇིག་རྟེན་ཆོས་བརྒྱད་འདི་གངས་ཅིག་སྐྱིད་པོ་ལ་ཁྱེད་རང་གིས་ལབ་ཀྱི་འདུག་རེད། ལབ་ཀྱི་འདུག་སྟེ། དེ་འོ་ཅག་མིང་སྲིང་གཉིས་ལ་སྤང་མ་དགོས་ད་འོ། ང་ཚོ་གཉིས་སྤང་དགོས་མི་འདུག་ད་རེད། ད་རེད། ནི་བླ་མ་བ་རི་ལོ་ཙཱ་བ་ལྟ་བུ་མི་འོང་བར་ཤེས་པས། ཐ་སྙད་ལ་ཨ་ཇོ་རང་གིས་བདེན་བདེན་མོ་དང་ཡིན་ཡིན་མོ་མང་པོ་བཤད་ཀྱི་འདུག་ཨ་ལས་ཁྱེད་རང་ཡིན་རྒྱུ་ད་བླ་མ་བ་རི་ལོ་ཙཱ་བ་ནང་བཞིན་ད་ཡོང་ཡས་མེད་པ་ཧ་གོ་ནས་ནི་ཁྱེད་རང་གིས་ཁ་སྙན་པོ་བཤད་ཀྱི་འདུག་རེད། འདི་བདེན་པ་བདེན་པ། ཁ་སྙད་ཟེར་དུས་ཁ་སྙད་ཟེར་དུས་དེ་རེད། ཨེགས་ཀིའུ་སི་ཟེར་ཡ་ཅོ་ང་ཚོ། ཨེགས་ཀིའུ་སི་ཨོ་ཁ་སྙད། ད་གང་ཅི་ཁྱེད་རང་ད་བླ་མ་འདི་འགྲོ་ཡོང་གི་མེད་པ་ཧ་གོ་ཙང་ནི་ཁྱེད་རང་གིས་ཨེགས་ཀིའུ་སི་བཟོས་ནས་ནི་བདེན་བདེན་པ་བདེན་བདེན་མོ་དང་ཡིན་ཡིན་མོ་འདི་འདྲ་མང་པོ་བཤད་ཀྱི་འདུག་བཤད་ཀྱི་འདུག་སྟེ། ང་ཁ་ལ་ཟས་དང་ལུས་ལ་གོས་མེད་པའི་སྡུག་ཉོ་རུ་ལ། ཉོ་ལས་འདི་ག་ཤ་ང་ཚོ་ཅ་ལག་ཉོ་བ་འོ་འདི་རེད། ཨོ། སྡུག་ཉོ་ག་འགྲོ་མི་ལ་རེད། སྡུག་ཉོ་ཟེར་ལ་ད་ང་ཚོ་ནམ་རྒྱུན་དམངས་ཁྲོད་ལ་དེ་ཚོ་ཤོད་གཏོང་རེད། མི་ཁ་ཤས་མཉམ་དུ་ནི་སྡུག་ཉོ་ག་འགྲོ་བ་གྱི་རེད། ད་དེ་དེ་ག་ལ་འགྲོ་ཆོག་ག་ཡོད་རེད་ལབ་རེད། ཨ་ལས་ཨོ་ཁེ་ད་ང་ར། ཞིབ་གཏོང་ད་དེ་ཚིག་དེ། ང་ར་ཁ་ལ་ད་ཁ་ལ་ད་རོ་ལུས་ལ་དུག་ལོག་རོ་མེད་པའི་ད་ང་སྡུག་པོ་འདི་ཉོ་ག་འགྲོ་གི་མེད། ཨ་ནི། གང་ན་ཡོད་ཀྱང་། གང་ན་ཡོད་ཀྱང་ཆ་མེད་ས། གང་ན་ཡོད་ཀྱང་ཆ་མེད་ལ་ད་ཁོ་གི་གངས་རི་དེ་ལ་ལ་ཕྱི་དེ་ལ་འགྲོ་ལབ་དུས་ར། ངོས་འདི་ལ་འོ་རེད་ད། འགྲོ་ན་ད་འདི་མི་འདུག་ག་བ་ཡོད་ན་ཁྱད་པར་མེད་ལབ་པ། གང་ན་ཡོད་ཀྱང་ཆ་མེད་ཟེར་དུས་ག་བ་ཡོད་ཀྱང་ཁྱད་པར་མི་འདུག་ལབ་པ་རེད། གང་ན་ཡོད་ཀྱང་ཆ་མེད་ས་ཨ་ཅོ། Where I am ལབ་པ་རེད། ཨ་ནི་ཨ་ཅོ་རང་ཡང་རི་དྭགས་ཁྱི་དེད་པ་བཞིན། ཨ་ལས་ཅོ་ཅོ་ཁྱེད་རང་ཡང་རོ་ཨ་ནི་ཁྱི་རོ་འདི་དེད་པ་ནང་བཞིན་ནི་བྲོས་ནས་བྲག་རི་ལ་ཁྲིད་འདོད་པ་ལས་ཨ་ལས་དུས་ཁྱི་དེད་པ་ནང་བཞིན། བ་ཡ་ཨེ་ནི་མལ་ལབ་པ་རི་དྭགས་ཟེར་དུས་བ་ཟོར་རྒྱབ་མདོག་དེ་འོག་དེ་ལ་བ་ཡ་ཨེ་ནི་མལ་ལབ། རི་དྭགས་འདི་རུ། ག་ས་ག་ལ་བྲོས་འགྲོ་རོ་དེ་ནང་བཞིན་རེད་ཟེར་རོ། འོ་འདི་དེད་པ་ནང་བཞིན་ར་ནི་བྲོས་ནས་ནི་ཁྱེད་རང་བྲག་རི་ལ་རོ། བྲག་རི་ཁྲིད་འདོད་པ་ལས་བྲག་རི་གི་དཀྱིལ་ལ་འདུག་བསྡད་པ་ལས་ས། ཨ་ནི་ཁྱེད་རང་ཁ་ལག་ཟ་རྒྱུ་ལས་རྒྱུ་ཟེར། ཨ་ལས་ཁའོ་ཁྲ་ར་ཧའོ་ཁ་ར་ད་ཁྲ་ས་ཁྲེ་འདི་ག་རེ། ང་ཚོ་རིའི་ཁྲོད་ལ་ལ་ཡོད་འོ་འདི་ག་ཅིག་ཁྲེ་འདི་མ་ཅིག་རི་ཁྲོད་འོ་འདི་རེད། རི་ཁྲོད་ལ་ན་རི་གི་དཀྱིལ་མ་ལ་རེད། ད་ཡིན་ནའི་འདི་ག་ཤི་ལ་ཁྲེ་རེད་གཞན་འདི་དུས་གསུམ་ག་ཅིག་ཁྱད་པར་ཡོད་མ་རེད། ཧའོ་ཁ་ར་ད་ཁྲ་ས་ཁྲེ་ད་ རི་ཁྲོད་ལ་ཁྲེ་དོགས་པ་ལས་ཟེར། ང་ཁྲེ་འདི་རེད། ཁྲེ་ཟེར་དུས་རི་གི་ཁྲེ་ལ་ཟེར་དུས། Stuck, stuck རེད། Stuck, stuck to. འདི་རེད། Lean on. རི་ལ་ཁྲེ་ཁྲེ་དོགས་པ་ཟེར་ལབ་རོགས། འདི་འདྲ་ལབ་དང་། སྤུ་ཁ་ཤས་ཕ་མ་ལ་ཁྲེ་བསྡད་ཀྱི་རེད་ཟེར་ལབ་དང་། ཕ་ཁྱོད་ནི་ཁ་ཁ་ཆེ་མ་གཏོགས་ཁྱོད་ནི་མི་ཁ་ཤས་རྒྱག་བསྡད་འདུག་ཁྱོད་ནི་ཁ་ཕ་ཁ་ང་མཉམ་དུ་སླེབས་མ་ཡོང་ལབ་དུས་མཉམ་དུ་སླེབས་འོང་དང་དེ་ཁྲེ་ལབ་རེད། ད་ངེད་ཚོ་བེད་སྤྱོད་ཤོག་གཏོང་རེད། ང་མཉམ་དུ་ཁྲེ་བསྡད་འདུག་ང་མཉམ་དུ་སླེབས་མ་ཡོང་ཨ་ལབ་རེད། ཁྲེ་ལབ་རེད་དེ། བེད་སྤྱོད་གཏོང་རེད། ལ་ལ། ཨ་ལས་ནམ་རྒྱུན་སྐད་ཆ་ལ་ང་ཚོ་བེད་སྤྱོད་བཏང་ཡ་ཚིག་འདི་རེད་བ། ཁྲེ་ཁྲེ་པ་ལབ་རེད། ག་བ་སོང་ན་སླེབས་འོང་དང་མཉམ་དུ་ལབ་རེད། འདི་ཁྲེ་ཟེར་ལབ་ས་རོ་ས་ལབ་ས་རོ་ཞེས་ནམ་རྒྱུན་ཁྲེ་ཟེར་བའི་སོང་ན་ལབ་རེད། ས་གཅིག་ཏུ་བསྡད་ན་ཐུགས་དམ་ཡང་འཕེལ། ངས་རྩད་གཅོད་པ་ཡང་སླ་བར་འདུག་འདི་ཕྱོགས་ཀྱི་མི་རྣམས་ཀྱང་མོས་རབ་ཡོད་པ་འདྲ་བར་འདུག་པས་རྟག་ཏུ་བཞུགས་ན་རབ། དེ་མིན་ནའང་ཞག་འགའ་ཅིས་ཀྱང་བཞུགས། སྣམ་བུ་འདི་ལ་སྨད་གཡོགས་ཤིག་ཀྱང་འཚེམ་གྲོགས་མཛོད་ཅིག་ང་མྱུར་དུ་སླེབས་འོང་ངོ་ཟེར་བ་ལ། ངས་ཞག་ཤས་དེར་སྡོད་པར་ཁས་བླངས། སྲིང་མོ་དིང་རི་ཕྱོགས་ལ་སློང་དུ་སོང་བའི་བར་ལ་ངས་སྲིང་མོའི་སྣམ་བུ་དེ་ལ་གོ་གུན་འཐུམས་པའི་ཞྭ་གཅིག་ལག་པའི་སོར་མོ་རེ་རེ་ལ་ཤུབས་རེ། རྐང་བ་ལ་ལྷམ། འདོམ་གྱི་ཆ་ལུགས་ལ་ཤུབས་གཅིག་བཟོས་ཏེ་བཞག་ཞག་འགའ་ནས་སྲིང་མོ་སླེབས་བྱུང་སྟེ། ཨ་ཇོའི་སྣམ་བུ་མ་བཙེམས་པ་ཡིན་ནམ་ཟེར་བ་ལ། བཙེམས་ཡོད་བྱས། ཤུབས་རྣམས་ཡན་ལག་རྣམས་ཀྱང་ཆ་ལུགས་ལ་སོ་སོར་བཀོད་ནས་བསྟན་པས། ད་ཨ་ཇོ་མི་རུ་རང་མི་འདུག་ངོ་ཚ་མི་ཤེས་པའི་སྟེང་དུ་ངས་དཀའ་ལས་བྱས་པའི་སྣམ་བུ་དེ་ཡང་ཆུད་ཟོས་འདུག་རེས་འགའ་སྒྲུབ་པ་མ་གཏོགས་གང་ཡང་བྱེད་ལོང་མེད་པ་འདྲ་བ་ཞིག་ལ། རེས་འགའ་ཇི་འདྲའི་དལ་བ་ཡང་བྱུང་འདུག་ཟེར་བས། ངས་ང་མི་ཡི་དམ་པ་རྣལ་འབྱོར་ལ་སྙིང་པོ་ལེན་མཁན་དེ་ཡིན། ངོ་ཚ་ཤེས་ནས་བཀའ་ཕྱིར་དམ་ཚིག་དང་སྡོམ་པ་ཚུལ་བཞིན་སྲུང་། ཁྱོད་སྲིང་གཅིག་ཁྱོད་སྲིང་གཅིག་མ། སྲིང་གཅིག་མ། ཨ་ལ། ཁྱོད་སྲིང་གཅིག་མ་ཆ་ལུགས་མཐོང་བ་ལ་ངོ་ཚ་བྱེད་ཅིང་འདུག་པས། དྲེག་ན་སྙམ་ནའང་དྲེག་རང་མ་ནུས་པར། དགེ་སྦྱོར་གཡེང་རུང་ཁྱོད་རང་ཟེར་བ་ལྟར་ངོ་ཚའི་གོས་ཟོས། གཞན་རྣམས་ཀྱང་ལུས་ཀྱི་ཆ་ཡིན་པར་སྙམ་པས། ཨ་ལས་ས་གཅིག་ཏུ་བསྡད་ན་ཐུགས་དམ་ཡང་འཕེལ། ཨ་ལས་ད་འདི་གི་མི་ལ་རས་པ་ལ་ཡོད་ས་རེད། ང་ས་ཆ་གཅིག་ལ་རང་བསྡད་ན་ཨ་ནི་ང་རང་གི་ཐུགས་དམ་གྱི་ སྲིང་མོ་ལ་འོར་ད། འདི་སྲིང་མོ་ལ་འོར་རེད། ཨ་ལས། ས་གཅིག་ལ་བསྡད་ན་ཐུགས་དམ་ཡང་འཕེལ། ད་འདི་ཐུགས་དམ་འདི་ནམ་རྒྱུན་ང་ཚོ་བླ་མ་ཚོ་འདི་ཤི་དུས་ང་ཐུགས་དམ་བཞུགས་དང་འདི་རེད། ཐུགས་དམ་འཕེལ་ཟེར་དུས་ཐུགས་དམ་འཕེལ་ཟེར་ན་མ་ཟེར་ན་འདི་ལབ་རོ། རེ་ཨ་ལ་སེ་ཤན་ཟེར་བའི་སོགས་འདྲ་ལབ་རེད། ད་སོ་སོའི་ཡོན་ཏན་དང་རྟོགས་པ་ཅིག་ག་རེ་ཡིན་ན་ཅིག་ཡོད་ར་འདི་ཚོ་ཡང་འཕེལ་འགྲོ་གི་རེད་ལབ་རེད། ཨེགས་པི་རི་ཡ་ཡིན་ན་རེད། ཨ་ནི་རེ་ཨ་ལ་སེ་ཤན་ཡིན་ན་རེད། ཐུགས་དམ་ཟེར་དུས་དེ་ལབ་རེད། ངས་རྩད་གཅོད་པ་ཡང་ཨ་ལས་ངས་རྩད་གཅོད་པ་ལ་རྩད་གཅོད་བཏང་ཡིན་ལབ་ཡོད་ས་རེད། ང་ཚོ་རྩད་གཅོད་བྱེད་ཡིན་ལབ་ཡོད་ད། ངས་རྩད་གཅོད་བྱེད་ཡང་སླ་བར་འདུག་འདི། སླ་བར་འདུག་འདི། སླ་བར་འདུག་འདི་ཕྱོགས་ཀྱི་མི་རྣམས་ཨ་ལས། སླ་བར་འདུག་ལབ་ན་ག་ལ་རེད། ལས་སླ་བོ་འདུག་ལས་སླ་བོ། ལས་སླ་བོ། ངས་རྩད་གཅོད་བཏང་རྒྱུ་ཡང་ལས་སླ་བོ་འདུག་ག་ལ་རེད། ངས་རྩད་གཅོད་བཏང་རྒྱུ་དེ་ལས་སླ་བོ་འདུག་ལབ་ན་བདེ་བ་མིན། དོན་ ཁྱོད་རང་དག་སྐད་ཅིག་ལ་དེ་བ་ན་ངས་ལས་སླ་བོ་ཚུད་ཐུབ་ས་རེད། ག་ས་ག་བ་འགྲོ་དེ་ན་ཁྱོད་རང་ངས་རག་མི་འདུག་ཟེར། ཨ་ལས། ཨ་ལས་མོ་ལ་ལས་སླ་བོ་འདུག་ཟེར་ལབ་ར་ད། མོ་དེ་སོང་ཁ་ལག་འདྲ་བོ་དུག་ལོག་འདྲ་བོ་སྐྱི་ཡང་ཡོང་ན་ཨ་ནི་ལས་སླ་བོ་རང་འདུག་ཕྱི་རོ་ག་ས་ག་འགྲོ་སོང་ན་ངས་རང་མི་འདུག་ཟེར། ཨ་ལས། འདི་ཕྱོགས་ཀྱི་མི་རྣམས་ད་ཁོང་ཚོ་བསྡད་ས་དེ་མི་དེ་ཚོ་ལ་ཡོད་ས་རེད། མོས་རབ་ཡོད་པ་འདྲ་བར་འདུག་ལབ་ན་མོས་ལབ་ན་དེ་ཞིང་ཁ་གི་དེ་ལབ་དགོས་རེད། མོས་རབ་ཟེར་དུས་མོས་པ་ཟེར་ལབ་དད་པ། མོས་པ་ཨ་ལས་མོས་པ། མོས་པ་ཡག་པོ་འདུག་ལབ་ཡོད་ས་ར་འདི་དེ་མིན་ཚོ། ཡག་པོ་ཡོང་རེད་དེ་ས་ཅེར་དེ་དེ་བ་ཡིན་ན་དེ་ལ་མོས་པ་ཡག་པོ་འདུག་ཟེར་མི་དེ་ཚོ་ཁྱོད་རང་ལ་དད་པ་འདུག་ཟེར། ཨ་ལས་ལས། རྟག་ཏུ་བཞུགས་ན་རབ་ཨ་ལས་དེ་ལ་པར་མ་ནེན་ཊི་ལི་བསྡད་ཤེས་ན་ཡག་ཤོས་རེད་ལབ་ཡོད་ས་ར། ཨོ། ང་ཚོ་འདི་ལ་ཕྱི་སྐད་ཤོད་དགོས་རེད་ལ་ཕྱི་ལ་ཡོད་རེད། མ་རེད་མ་རེད། ད་ལྟ་དེ་ལ་ཕྱི་མ་རེད་དེ་ས་ཆ་གཞན་པ་ཅིག་རེད་སོ། ག་རེ་རེད་སོ། བྲག་དཀར་རྟ་སོགས་ལ་ས་ཆ་གཞན་དག་ཅིག་ལ་འགྲོ་སོང་དེ་ལ་རེད་ད་ལྟ་ལ་ཕྱི་ལ་ད་འགྲོ་ཡ་རེད་དོ། ཨ་ལས་ལས་ལས། ག་རེ་ལབ་སོང་། སྒོམ་རྒྱབ་སའི་ས་ཆ་དེའི་མིང་ལ་ཡོང་། ལ་ཕྱི་མ་རེད་དེ། བྲག་དཀར་རྟ་སོགས་ལ་སྒོམ་རྒྱབ་བྲག་དཀར་རྟ་སོགས་ལ་གཞན་པ་ཅིག་ལ་འགྲོ་སོང་། ཨ་ལས། གཉའ་ལམ་ཚ་བ་ཅིག་འགྲོ་འདུག་ས་འུ་ཧ་ལམ། དེ་ནས་བར་ཐག་ལ་ཕྱི་འགྲོ་ཡ་རེད། ཨ་ལས་ལས། དེ་མིན་ནའང་ཞག་འགའ་ཅིས་ཀྱང་བཞུགས་ཨ་ལས་ཉི་མ་ཁ་ཤས་ཤིག་དེ་ལ་བསྡད་ར། ཨ་ནི་སྣམ་བུ་འདི་ལ་སྨད་གཡོགས་ཤིང་ཀྱང་ཚེམ་གྲོགས་མཛོད་ཅིག་ང་མྱུར་དུ་སླེབས་འོང་ངོ་ཟེར་བ་ལ། ཨ་ལས། སྣམ་བུ་ལབ་ན་ད་འདི་གོན་འདྲ་བོ་འདུག་ར་སྣམ་བུ། ཨོ། དུག་ལོག་དཀར་པོའི་འདྲ་བོ་དེ། ད་འདི་ཕི་ཏ་གི་ཕ་ལ་ཡི་ལ་ར་འདི་ལ། ངེད་ཀྱི་སྣམ་བུ་འདི་ལ་སྨད་གཡོགས་ཤིག་ཀྱང་ཚེམ་གྲོགས་ཨ་ལས་ངས་ཚེམ་བུ་རྒྱག་དགོས་ལབ་ཡོད་ཟེར། སྨད་གཡོགས་ལབ་ན་ལྷན་པ་རྒྱག་དགོས་ལབ་ཡོད་ར། སྨད་གཡོགས་ཟེར་ན་ག་རེ་འདུག་དེ། འདི་མ་རོ། སྨད་ལབ་ན་བོ་ཊམ་འདི་བཀབ་ལབ་དགོས་མ་རེད། ཨར་ཐར་ཐར། གཡོགས་དུག་ལོག་གཡོགས། བོ་ཊམ་བཀབ་སོ་ཁོ་རང་མ་འགྲོ་དགོས་ར། སྟོད་སྨད་ཨ་ལས་སྨད་འདི་ལ་ར་ང་ཚོ་ལ་སྨད་དང་སྒང་འདི་ལ་ཡོད་ཨ་ལས་ལ་ས་སྣམ་བུ་འདི་ལ་སྨད་གཡོགས་ཤིག་ཨ་ལ་ས་ལ་ས་ཁྱོད་རང་སྣམ་བུ་འདི་ཨ་ནི་བ་འདི་ལ་གོན། ཨ་འདི་ནས་ཚེམ་གྲོགས་མཛོད་ཅིག་ཨ་ལས་ཚེམ་བུ་ཡག་པོ་རྒྱབ་ལབ་ཡོད་ས་ར། ད་དེ་ལ་འོར་ད། གྲོང་དེ་ནས་མར་ཆ་ཚང་ཅིག་བྱས་པ་ཡིན་ན། ཁྱོད་རང་བསྡད་ས་གཅིག་ལ་བསྡད་རོགས་གྱིས། ང་འདི་ནས་རྩ་ག་ཡོང་ན་ཚར་བདེ་བོ་ཡོང་ས་རེད་ཟེར། ཁྱོད་རང་ས་ཆ་ག་ལ་གང་འགྲོ་དེ་ན་ངས་རག་མི་འདུག་ཟེར། ཨ་ནི་ལུང་པ་འདིའི་མི་དེ་ཚོ་གིས་ཁྱོད་རང་ལ་ཅིག་དད་པ་དང་ཡིད་ཆེས་མང་པོ་འདུག་ཟེར། དེ་ཡིན་པ་ཡིན་ཙང་དེ་ལ་བསྡད་ན་ཡག་ས་རེད་ཟེར། དེ་མིན་པ་ཁྱོད་རང་ད་གལ་སྲིད་བསྡད་མེད་པ་ན་ཉི་མ་ཁ་ཤས་ཅིག་དེ་ལ་བསྡད་ཟེར། ངས་སྣམ་བུ་ཅིག་འཁྱེར་དུ་ཡོད་ཟེར། རས་ཅིག་འཁྱེར་དུ་ཡོད་ཟེར། དེའི་རས་དེ་ཁྱོད་རང་ཨ་ནི་མ་མཐའ་ལ་ཁྱོད་རང་དུག་ལོག་གོན་མེད་པ་ཡིན་ན། ཨ་ནི་ལོ་ཝར་པར་ཊི་ལ་ཨ་ནི་ཀ་བར་བྱེད་ཟེར་གི་དེ་འདྲ་ཅིག་འཚེམ་རོགས་བྱེད་ཟེར་ཁྱོད་རང་། ཨ་ནི་འཚེམ་ཟེར་དུས་ག་ལབ་རེད་ད། སི་ཊི་འདི་ཚེམ་བུ་རྒྱག་དེ་མ་རེད། སི་ཊིཆ། སི་ཊིཆ། སི་ཊིཆ་རེད། དབྱིན་ཇི་གི་ཚེམ་བུ་རྒྱག་པ་དེ་རེད། ཚེམ་བུ་རྒྱག་ཚེམ་བུ་རྒྱག་མཁན་ཅིག་བཙལ་ལབ་དགོས་མ་རེད། ཚེམ་གྲོགས་ལབ་ན། ཚེམ་བུ་རྒྱོབ་ལབ་པར་སོ་སོ་ཚེམ་བུ་རྒྱོབ་ལབ། དབྱིན་ཇི་སྐད་ལ་སི་ཊིཆ་རེད་ཟེར། ཚེམ་པ་ཟེར་བ་དེ། སོ་མ་རེད། སོ། སོ། SEW སོ། ཨ་ལས། ང་ཚོ་བཙེམ་ལ་ཡོད། དུག་ལོག་བཙེམ་གྱི་ཡོད་དེ་རོ། དེ་རེད་དེ། ཨ་ལས་ལགས་དུག་ལོག་བཙེམ་ང་ཧ་གོ་ཡོད། ཨ་ལས་ཡ་ཡ་ཨ་ནི་ད་དཔེ་ལྟ་གི་ཕ་ལ་གོ་ར་ཁྱོད་རང་མ་བཏབ་ལ་དེ་སྣམ་བུ་དེ་དོ་སྨད་དེ་ལ་གོན། ཨ་འདི་ནས་ཚེམ་བུ་ཚེམ་བུ་ཅིག་ཡག་གོན་ཡག་ཅིག་བཙེམ་ཟེར་ཁྱོད་རང་། གྲོགས་ལབ་ན་ཡག་པོ་ར། ཚེམ་བུ་གྲོགས་ལབ་ན་ང་ཚོ་ཁ་གྲོགས་ལ་གྲོགས་དེ་མ་རེད། ཁ་ཚེམ་གྲོགས་ལབ་མི་འདུག་དེ་མི་འདུག་ལས་ཀ་ཅིག་བྱེད་རོགས་གྱིས་ལབ་མི་འདུག་དེ་ཡི་གེ་དེ་རེད་དེ། ཨ་ལས་ཁ་ཏ་ཐ་ན་གྲོགས་ག་ཟེར་གྲོགས་དེ་བྱིས་ལ་འོ་རེད། འོ་དེ་འགྲོ་རོགས་ཟེར་ད། ཚེམ་གྲོགས་གྱིས་ད་ཟེར་ལབ་དོ། འདི་ཡི་གེ་དེ་མཚམས་མཚམས་འདི་འདྲ་སླེབས་འོ་རེད། གྲོགས་ཟེར་བ་དེ་སླེབས་འོ་རེད། ཨ་ལས། དེ་ལབ་རོགས་གྱིས་ད་ལབ་མི་འདུག་ངེད་ཚོ་གི། འོ་འདི་གོ་དོན་གཅིག་པ་རེད། ཨ་ལས་ལབ་རོགས་གྱིས་ད། བྱེད་རོགས་གྱིས་ད་འདི་ག་རེ་ད་ཐ་ན་གྲོགས་ག་ཟེར་གྲོགས་རེད། འོ་འདི་གོ་དོན་དེ་སླེབས་འོ་རེད། མཚམས་མཚམས་འདི་བེད་སྤྱོད་གཏོང་འོ་རེད་ཡི་གེ་ནང་ལ། ཨ་ལས། ཚེམ་གྲོགས་མཛོད་ཅིག་ཨ་ལས་མཛོད་ཅིག་ལ་ནི་བྱིས་ལ་འོ་ར་ད་ཁྱོད་རང་བྱིས། ཨ་ནི་ང་མྱུར་དུ་སླེབས་འོང་ངོ་། ང་ལམ་སང་སླེབས་འོ་ལ་ད་མོ་གཅིག་འགྲོ་ཡིན་ཟེར་ར། ཨ་ནི་ང་ལམ་སང་སླེབས་འོ། ཨ་ནི་ངས་ཞག་ཤས་དེར་སྡོད་པར་ཁས་བླངས། ཨ་ལས་ཨ་ནི་མི་ལ་རས་པ་ཁོ་རང་གིས་ང་ཉི་མ་ཁ་ཤས་ཤིག་བསྡད་བསྡད་ཡིན་ལ་ནི་དཔེ་ལྟ་ལ་ལབ་ར་ད་ཁས་ལེན་པ་ཡིན། ཨ་ནི་སྲིང་མོ་དེར་སྲིང་མོ་དིང་རི་ཕྱོགས་ལ་ཨ་ལས་ད། དེ་དཔེ་ལྟ་མོ་དིང་རི་ཕྱོགས་ལ་ནི་སློང་དུ་སོང་། སློང་མོ་སློང་བ་འགྲོ་ར། དེ་གི་སྐབས་སུ་ཨ་ནི་ངེད་ཀྱི་སྲིང་མོ་གི་སྣམ་བུ་དེ་ལ་ཨ་ལས་ད་ངེད་ཀྱི་དེ་མོ་ཡི་སྤྲད་རྒྱུ་སྣམ་བུ་དེ་སྒོ་ཀུན་ཐུམ་པའི་ཞྭ་གཅིག་སྒོ་ཀུན་ལབ་ན་སྒོ་ར། སྒོ་ཐུམ་ལབ་ན་མགོ་ཐུམ་རྒྱབ་པ། གཟུགས་པོ་གི་མགོ་ཟེར་དུས་ད་གཟུགས་པོ་ཆ་ཚང་ལ་མགོ་ཡོད་ཅོག་གང་ག་ལ་ལབ་ར། ལག་པ་རྐང་པ་མགོ་ཡོད་ཅོག་གང་ག་ལ་ལབ་ར། ད་མགོ་ཀུན་ཟེར་ལབ་འོང་དུས། ག་འདྲས། ད་ཁོ་གཟུགས་པོ་གི་ཆ་ཤས་ལག་པའི་གི་མགོ་ལབ་རོ། ལ། རྐང་པའི་གི་མགོ་ལབ་རོ། མགོ་ལབ་རོ། འོ་འདི་ཚོ་གང་ག་གོན་ཡ་འོ་ཅོག་ཅིག་བཟོ་ཡིན་ཟེར། ལྷེབ་ལྷེབ་ཆུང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 ་བཟོ་གང་ག་ལ་གོན་ཡ་འོ་ཅོག་ཅིག་བཟོ་བྱ་ཡིན་ཟེར། ཨ་ནི་མཛུ་གུ་གི་ མཛུ་གུ་གི་མགོ་དང་ཨ་ནི་དེ་ཚོ་ཆ་ཚང་ལ་གོན་ཡག་ཅོག་བཟོ་བྱ་ཡི་དུག་ལོག་མ་བཟོ་བ་བྱེད། དུག་ལོག་མ་བཟོ་བ་བྱེད། ཨ་ནི་གང་ག་ལ་གོན་ཡག་ཅོག་བཟོ་ཤི་དོ། ཨ་ལས་གོ་གོན་མཐུན་པའི་ཞྭ་གཅིག་ཞྭ་གཅིག་ལབ་ན་ཞྭ་མོ་གི་ཞྭ་དེ་ར། ཞྭ་མོ་ཅོག་ཅོག་བཟོ་བྱ་ཡི་ལབ་ད་ཆུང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 ་བཟོ་གང་ག་ཞྭ་མོ་ཅོག་ཅོག་བཟོ་བྱ་ཡི་ལབ། ཨ་ལས་སེན་མོ་རེ་རེ་ལ་ཤུབས་རེ། ཨ་ལས་ང་ཚོ་ཤུབས་རྒྱག་རྒྱག་དུག་ལོག་ལ་ཤུབས། ཤུབས་ཤུབས་ཤུབས་རེ་ཤུབས་རེ། མགོ་དང་རྐང་པ་དང་ལག་པ་དང་རྐང་པ་ལ་ལྷམ་ལབ་ན་ང་ཚོ་དེ་དུག་ལོག་ལྷན་པ་རྒྱག་རྒྱག་འོང་དེ་ལྷན་པ་དེ་ཡིན་ས་ར། རྐང་པ་ལ་ལྷམ་ལབ་དེ། ཨ་ནི་སྡོམ་པའི་ཆ་ལུགས་ལ་ཤུབས་གཅིག་བཟོས་ཏེ། སྡོམ་པའི་ཆ་ལུགས་ལབ་ན། སྡོམ་ཟེར་བ་དེ་འདི་རེད། ཕོ་ཡི་ཕོ་མཚན་ཟེར་ཡག་སོ་དེ་རེད། ཨོ་ཕོ་མཚན་ལགས་ལགས། སྡོམ་ལབ་རེད། ཆ་ལུགས་ལབ་ན། དེ་བཟོ་ལྟ་ག་འདྲ་ཡོད་པ་དེ་ནང་བཞིན་གྱི་བཟོ་ཞིག་ལབ། ཨ་ལགས། ཕོ་མཚན། ཨ་ལས་ཨ་ལས། ཨ་ནི་འདི་ནས། ཞག་འགའ་ནས་སྲིང་མོ་སླེབས་བྱུང་། ཨ་ལས་འདི་བྱས་ན་ནི་འདི་མོ་སླེབས་སོང་། ཨ་ནི། ཨ་ཅོ་སྣམ་བུ་བཙེམས་པ་ཡིན་ནམ་ཟེར་བ་ལ། ཨ་ལས་སྐད་ཆ་དྲིས་ར། ད་ཁྱོད་འདི་སྣམ་བུ་བཙེམས་ཡིན་པས། ཨ་ནི། མ་བཙེམས་ཡིན་པས། མ་བཙེམས་པ། ཨ་ལས་ང་བཙེམས་འགྲོ་མཐོང་། ཨ་ལས་ཁྱེད་སྣམ་བུ་དེ་དེ་ཡོད་ར། ད་རོ་མ་རོ་དེ་དེ་ཡོད་ར། ཨ་ལས་མ་བཙེམས་པ་ཡིན་པས་ལབ་དུས་ཨ་ནི་བཙེམས་ཡོད་ལབ་ར། བཙེམས་ཡོད་བྱས་ཤུབས་རྣམས་ཡན་ལག་རྣམས་དང་ཆ་ལུགས་ལ་སོ་སོར་བཀོད་ནས་བསྟན་པས། ཨ་ལས་ནམ་རྒྱུན་ད་ཤུབས་འདྲ་བོ་འགའ་རེ་ཡོད་ར། ད་ཚང་མ་ལ་ཆུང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 ་ཟེར་བ་འདི་སྟོན་ཡིན་ཟེར་ར། ཨ་ནི་ད་ཨ་ཅོ་མི་རུ་རང་མི་འདུག་ཨ་ལས་ཁྱོད་རང་མི་འདྲ་བོ་མི་འདུག་ལབ་ཡོད་ས་རེད། དེ་རེད་དེ། ཨ་ཅོ་མི་རུ་རང་མི་འདུག་ངོ་ཚ་མི་ཤེས་པའི་སྟེང་དུ། ཨ་ལས་ཁྱོད་རང་ངོ་ཚ་ཡ་མི་འདུག་ཨ་ནི་སྟེང་དུ་ལབ་ན་འདིའི་སྒང་ལ་ལབ་དགོས་ར། ད་in addition to འདྲ་བོ་ལབ་ཡོད་ས་རེད། ངོ་ཚ་མི་ཤེས་པའི་སྟེང་དུ། དབྱིན་ཇི་སྐད་ནང་ལ་དེ་ལབ་རེད། སྟེང་དུ་ཟེར་ཡ་དེ་ལ་ང་ཚོ་ད་ངོ་ཚ་མེད་པ་བྱེད་རེད་བ། དེ་ནས་beside ཟེར་ཡ་ཅིག་ཡོད། ཨ་ལས་besides རེད། ང་on top ལབ་རེད་བསམ་སོང་། on top of besides ལབ་ on ཡོད། top, on top རེད་ཡོད་ལོ། སྤྱིར་བཏང་དེ་དབྱིན་ཇི་སྐད་ནང་ལ་དེ་བོད་སྐད་ཁ་ཐོག་རང་ལ་བསྒྱུར་ན་དེ་ཡག་མ་རེད། ངོ་ཚ་མེད་པའི་གི་སྟེང་དུ་ལབ་ན་beside ལབ་རེད། ཁྱོད་རང་གཅིག་གཅིག་ཡིན་པ་གོ་ཞིག་དེ་མ་ཡིན་དེའི་སྟེང་དུ་ཟེར་ལབ་ཡ་ཅིག་besides ཟེར་even ཟེར་ཡ་ཅིག་ཡོད། འོ་དེ་ཚོ་ལ་བསྒྱུར། ཨ་ལས། even ཟེར། འདི་སྒང་ལ་ལབ་དགོས་ར། འོ་དེའི་སྒང་ལ་ལབ་གཅིག་པ་གཅིག་རྐྱང་རེད། even ཟེར་ཡ་དེ་ལབ་ཡོད། besides ཟེར་ཡ་ཅིག་ཡོད། འོ་དེ་ཚོ་ལབ། ངས་དཀའ་ལས་བྱས་པའི་སྣམ་བུ་དེ་ཡང་ཆུད་ཟོས་འདུག་ཨ་ལས་ད་ངེད་ཀྱིས་དཀའ་ལས་རྒྱག་རྒྱུ་གི་སྣམ་བུ་དེ་ཁྱོད་རང་གིས་འཕྲོ་བརླག་བཏང་སོང་ལབ་པ་ར། ད་ཆུད་ཟོས་ལ་བཏང་སོང་། ཨ་ནི་རེས་འགའ་ལབ་ན་ཉི་མ་ཁ་ཤས་ཤིག་ར། སྒྲུབ་པ་མ་གཏོགས་གང་ཡང་བྱེད་ལོང་མེད་པ་འདྲ་བ་ཞིག་ལ། ཨ་ལས་ད་ཁྱོད་རང་ག་རེ་སྒོམ་རྒྱག་ཡ་མ་ཤེས། ཨ་ནི་གཞན་པ་ལ་ཨ་ནི་དུས་ཚོད་མི་འདུག་ཁྱོད་རང་ལོང་གི་མི་རེས་འགའ་ཟེར་དུས་མཚམས་མཚམས་ལ་ལབ་པ་རེད། ད་ཁྱོད་རང་མཚམས་མཚམས་ལ་ཨ་ནི་སྒོམ་རྒྱག་ཡ་མ་གཏོགས་དུས་ཚོད་ཁྱོན་ནས་མེད་ལབ་འདུག་བ་ཟེར་ཁྱོད་རང་གི། ཨ་ལ་sometimes དོ་ར། ད་ཨིན་ཇི་ལ་sometimes ར། ཨ་ལ། སྒོམ་རྒྱག་ཡ་མ་ཤེས་ཁྱོད་རང་ལ་གཞན་པ་ལས་ཀ་བྱེད་ལོང་མི་འདུག་ཟེར་ར། ཨ་ནི་རེས་འགའ། མེད་པ་འདྲ་བོ་ཅིག་ལབ་འདུག་བ་ཟེར་ཁྱོད་རང་གི། ཨ་ལ་རེས་འགའ་ཇི་འདྲའི་དལ་བ་ཡང་བྱུང་འདུག་དལ་བ་ལ་ད་ལྷོད་ལྷོད་ལབ་དགོས་ར། ད་མཚམས་མཚམས་ཁྱོད་རང་། འདི་འདྲའི་ཟེར་ལབ། ཇི་འདྲའི་དལ་བ་ལ་ཟེར་ལབ་ར། ད་རེས་འགའ་མཚམས་མཚམས་ལ་ནི་སྒོམ་རྒྱག་ཡ་མ་གཏོགས་དུས་ཚོད་ཁྱོན་ནས་མེད་ལབ་འདུག་མཚམས་མཚམས་ལ་དུས་ཚོད་འདི་འདྲའི་ལྷོད་ལྷོད་འདུག་ཟེར། ཨ་ལས་ཇི་འདྲའི་ལབ་ན་འདི་འདྲའི་འདུག་ལབ་ར། འདི་འདྲའི་ཟེར་དུས་འདི་འདྲའི་ལབ། ཨ་ནི། ངས་ང་མི་ཡི་དམ་པ། ཨ་ལ་ད་འདི་ཁོ་ལ་འདི་མི་ལ་རས་པ་ལབ་པ་ར། མི་ལ་རས་པ་ཁོ་རང་ལབ་པ་ར། ད་ངས་ལབ་འདུག་ངས་ལབ་ན་ང་ས་རྒྱ་ན་ད་འདི་ར། མི་ལ་རས་པ་ཁོ་རང་རེད་ད། ང་མི་ཡི་དམ་པ། ད་ང་ང་རང་ལབ་དགོས་ར། མི་དམ་པ་ལབ་ན་ཡག་ཤོས་འགྲོ། ད་ཡག་པོ་ལབ་དགོས་ར། རྣལ་འབྱོར་ལ། ད་ང་རྣལ་འབྱོར་པ་དེ་ལ། སྙིང་པོ་ལེན་མཁན་དེ་ཡིན། སྙིང་པོ་ལེན་མཁན་དེ་ཡིན་ལབ་ན་ག་ལབ་དགོས་ར། ང་རྣལ་འབྱོར་ལ་སྙིང་པོ་ལེན་མཁན་དེ་ཡིན། སྙིང་པོ་ཟེར་ཡ་དེ་རེད་བ། essence ཟེར་ཡ་ཅོ། ད་ངས་དོན་དག་སྙིང་པོ་ལེན་ཡོད་མ་གཏོགས་ད་ཨ་ཙ་ཆུང་ཆུང་དེ་འདྲ་བྱེད་ཀྱི་མེད་ལབ་པ་ར་ངས། ཨ་ལས། ཨ་ལས་ལེན་མཁན་ལབ་ན་ང་ཚོ་ལེན་མཁན་ལེན་པ། རེད། I take the essence something ལབ་པ་རེད། I don't care the གང་ག་ལ་དོན་དག་ཇུས་གཏོགས་བཏང་མེད་ལབ་པ་རེད། ཆུང་ཆུང་དེ་ཚོ་ལ། ཨ་ལས། ངོ་ཚ་ཤེས་ན། ངོ་ཚ་ཤེས་ནས། བཀའ་ཕྱིར་དམ་ཚིག་དང་སྡོམ་པ་ཚུལ་བཞིན་སྲུང་། ངོ་ཚ་ཤེས་ནས་ལབ་ན་ང་ངོ་ཚ་ཧ་གོ་གི་ཡོད་ཟེར་ར། དེ་རེད་དེ་རེད། ཁྱོད་རང་ངས་ངོ་ཚ་ཤེས་ཀྱི་མི་འདུག་ལབ་འདུག་ངོ་ཚ་ཤེས་ནས་ངས་བཀའ་ཕྱིར་ དམ་ཚིག་ཟེར། ད་དམ་ཚིག་ཟེར་དུས་བླ་མ་ལ་ངས་ཅིག་ཅིག་བྱེད་ཀྱི་གཉིས་གཉིས་བྱེད་ཀྱི་ཁས་ལེན་བྱ་རྒྱུ་དོ་བ་དམ་ཚིག་ཟེར་བ། སྡོམ་པ་ཟེར་བ་དེ་ཁོ་རང་གིས་ཅིག་ད་ངས་སྲོག་གཅོད་ཀྱི་མིན་ཅིག་ཅིག་བྱེད་ཀྱི་མིན་ཟེར་ཡ་དེ་སྡོམ་པ་དེ་རོ། འོ་དེ་ཚོ་དེ་ག་རང་བཟུང་ཡིན་ཟེར། ད་ངས་ངོ་ཚ་ཤེས་ནས་དེ་ཚོ་བཟུང་རེད་ཟེར། ཨ་ལས། བཀའ་སྤྱིར་ལབ་ན་བཀའ་བླ་མ་གི་བཀའ་གསུང་རྒྱུ་དེ་ལབ་འོ་རེད། བཀའ་སྤྱིར་དེ། དེ་ལ་བའོ་ཀ་འ་ཡ་བཀའ་རོ། ད་འདི་བཀའ་དེ་ག་རེ་ན་ཧ་གོ་དེ་བཀའ་སྤྱིར་དེ། ཨ་ལས། སྤྱིར་ཟེར་བ་སྤྱིར་མཐོང་ལབ་པ་རོ། བཀའ་ཟེར་བ་དེ་ག་རེ་བྱས་ཏེ་རྒྱག་ཡིན་ན་ཧ་གོ་མ་སོང་ངས་འདི། ཨ་ལས་ཨ་ལས། ཁྱོད་སྲིང་གཅིག་མ། ཨ་ལས་ཁྱོད་སྲིང་གཅིག་མ་ལབ་ན་ད་དཔེ་ལྟ་ལབ་འོ་ར། སྲིང་གཅིག་མ་ཟེར་དུས་སྲིང་མོ་གཅིག་རང་མ་གཏོགས་ཡོད་མ་རེད་མེ་ལ་ལ། སྲིང་གཅིག་མ་ཟེར་ལ། ཨ་ལས་ལོན་ཨ་ལས། Only sister དོ་ར། ཆ་ལུགས་མཐོང་བ་ལ་ངོ་ཚ་ཆེ་ཆུང་འདུག་པས། ཨ་ལས་ད་ཆ་ལུགས་ལ་ད་འདི་ད་ལབ་ཡོད་ས་རེད་ད། ཕོ་མཚན་དང་མོ་མཚན་ལབ་འོ་ར་ད། འདི་མཐོང་དུས་ག་ཁྱོད་རང་ངོ་ཚ་འདུག་ཁོ་རང་གི་ད་ཀྱི་གཟུགས་པོ་གི་བྱེད་སྟངས་དང་དེ་ཚོ་མཐོང་འོང་དུས། ཁོ་རང་གི་ཨེག་ཤན་དེ་ཚོ་མཐོང་འོང་དུས་ཁྱོད་རང་གི་ངོ་ཚ་གི་འདུག་ཟེར་ད། ངེད་ཀྱི་བྱེད་སྟངས་བི་ཧེ་ཝར་དེ་ཚོ། དྲེག་ན། སྙམ་ནའང་དྲེག་རང་མ་རེད། འོ་དེ་ང་ཧ་མ་སི། དྲེག་ཟེར་དུས་ཀཊ་ལབ་པ་རེད། ཨ་ལས་ཀཊ། ཨ་ནི་ཧའོ་པར་ད་རེ་རང་པ་དྲེག་ག་དྲེག་ལབ་ན། དེ་འདས་པ་རོ། དྲེག་དྲེག་ཕ་རེ་ད་དྲ་འགྲེང་བུ་དྲེ་ག་ས་དྲེགས། འ་བ་ར་ད་དྲ་འགྲེང་བུ་འདྲེ་ག་འདྲེགས་ཟེར་དུས་མ་འོངས་པ་དང་ད་ལྟ་དེ་ཚོ་ལབ་པ་རེད། དེ་དུས་གསུམ་གྱི་ཁྱད་པར་རེད་མ་གཏོགས་དོན་དག་གཅིག་པ་རེད། ཨ་ལས་འདི་ཧའོ་པར་ད་རེ་རང་དྲེག་དྲ་དྲེགས་འདི་མ་འོངས་པ་དེ་རེད། ཕིའུ་ཅར། ཨོ། འདི་དྲེག་ན་ཟེར་བ་དེ་འདས་པ་རེད་ད། པཱ་སི་ཊེན་སི་རེད། ད་ངས་ཨ་ལས་ང་སྙམ་ནའང་དྲེག་རང་མ་རུང་ལབ་ན་ང་ནི་གཏུབ་པའི་བསམ་བློ་འཁོར་ནས་གཏུབ་ཐུབ་ཀྱི་མི་འདུག་ཟེར་ལབ་རེད། རེད་རེད། I cannot do that ལབ་རེད། དྲེག་ན་དེ་དགེ་བཤེས་ལགས་གཏུབ་པའི། ག་རེ་གཏུབ་དགོས་རེད་ནི། ཀ་ནེག་ཤན་ཁོ་ཚོ་གཉིས་བར་འབྲེལ་བ་གཏུབ་པའི་ལབ་དགོས་རེད། མར་མར་ད་ཁོ་རང་གི་མཚན་མ་དེ། ཁྱོད་དཔེ་ལྟ་ག་རེ་ཟེར་ན་ཁྱོད་རང་དེ་འདྲས་བྱས་ནས་དུག་ལོག་ཅན་མ་འོང་དམར་རོང་ཁོ་དམར་རོང་བྱས་ནས་མི་གང་གས་ཀྱི་ངོ་ཚ་མེད་ཀྱི་ཨོ་འདྲས་མཐོང་ཐུབ་ན་ངོ་ཚ་གི་འདུག་ཟེར་ལབ་སོང་། ངོ་ཚ་ཡོང་བ་ན་ངས་གཏུབ་དགོས་ཅིག་དྲན་ཟེར་དེ་ན་ཡིན་ན་ཡང་གཏུབ་ཕོད་མ་སོང་ཟེར་ལབ་འདུག་ངས། ཁྱོད་རང་ངོ་ཚ་གི་འདུག་ན། ཨ་ལས། ཨ་ལས། གཅིག་པ་བཏང་ས་གཏུབ་ཀྱི་ལབ་དགོས་རེད། ཨོ་དེ། གཏུབ་དགོས་ཅིག་དྲན་ཟེར་ཡིན་ན་དེ་གཏུབ་ཕོད་མ་སོང་ཟེར། ཨ་ལས། ཁྱོད་རང་ངོ་ཚ་ཡོང་ན། ཨ་ལས་དགེ་སྦྱོར་གཡེང་རུང་ཁྱོད་རང་ཟེར་བ་ལྟར་ངོ་ཚའི་གོས་ཟོས། ཨ་ལས་དགེ་སྦྱོར་ཐམས་ཅད་དེ་ར་དགེ་བ་དང་སྦྱོར་བ་གཡེང་རུང་ལབ་ན། གཡེང་བ་ལབ་དགོས་ར། ཡིན་རེད། ད་ང་དེ་དུག་ལོག་བཟོ་ཡག་དང་དེ་ཚོ་ཡི་ཨིན་ཊ་རབ་ཊི་བྱས་སོང་ཟེར། To my practice. ཡིན་ན་ཡང་ད་ཁྱོད་རང་ངོ་ཚ་ཡོད་པ་ཡིན་ཙང་ངེད་ཀྱི་དུས་ཚོད་དེ་དེ་ལ་གཏོང་ནས་ངས་དུག་ལོག་དེ་བཟོ་ཡིས་མེད། ཨ་ལས་གོས་ཟོས། ཨ་ལས་གཞན་རྣམས་ཀྱང་ལུས་ཀྱི་ཆ་ཡིན་པར་སྙམ་པས། གཞན་དག་འདི་ཚོ་ཨ་ནི་སོ་སོའི་གཟུགས་པོ་གི་ པར་ཊི་ཅིག་རེད་ཟེར། པར་ཊི་ཨ་ལས་པར་ཊི་ཅིག་རེད། ཨ་ནི་མཉམ་པ་རེད། གཅིག་པ་རེད་གང་ག་ཨ་ལས། ངོ་ཚ་དགོས་ཡ་ཡོད་མ་རེད་ཟེར། ཨ་ཁེ་ད་ངས་གོ་སོང་ཟེར། ཧ་གོ་སོང་ཟེར། ཡ་ཡ། ང་ཚོ་གཟུགས་པོ་འདི་ཚང་མ་གཟུགས་པོ་གི་ཆ་ཚང་མ་གཅིག་པ་རེད། གཅིག་ལ་གཅིག་ལ་ངོ་ཚ་ཡ་དང་གཅིག་ལ་ངོ་མ་ཚ་ཡ་འདྲ་དགོས་མ་རེད་ཟེར་ར། མ་རེད་སོ། ཨ་ལས་ཧ་གོ་སོང་། ཆ་ལུགས་དང་ཁྱད་མི་འདུག་བསམ་ཤུབས་བཟོས་པ་ཡིན། ཨ་ལས། ཆ་ལུགས་དང་ཁྱད་པར་མི་འདུག་ལབ་འོ་ར། ཁྱད་མི་འདུག་འདི། ཨ་ནི་འདི་བསམ་བློ་བཏང་ནས་ཨ་ནི་ངེད་ཀྱིས་ཤུབས་འདི་བཟོས་ཡིན་ཟེར་ར། ཁྱོད་རང་ཚོ་དུག་ལོག་འདྲ་བོ་ཅིག་བཟོས་དེ་ནས་ཅིག་རིང་པོ་ཅིག་གོན་པ་ཡིན་ན་འདྲ། ངེད་ཀྱིས་ཆུང་ཆུང་ཅིག་ཤོབ་ཅིག་བཟོས་དེ་ན་གཅིག་པ་རེད་ཟེར། ད་གང་ལྟར་ངོ་ཚ་ཐུབ་ཡིན་གྱི་རེད། ཨ་ནི་དེ་བྱས་ནས་ངས་ཤོབ་ཅིག་བཟོས་བཞག་ཆོག་ཡིན། ཨ་ཧ་ཨ་ལས་ཨ་ལས། ཡ་ཡོང་རྒྱ། ཨོ། ཆ་ལུགས་དང་ཁྱད་མི་འདུག་བསམ་ཤུབས་བཟོས་པ་ཡིན། སྣམ་བུ་ཆུད་མ་ཟོས་པར་ང་ངོ་ཚའི་གོས་བྱུང་འདུག་པ། ད་ཁྱོད་ང་ལས་ངོ་ཚ་ཆེ་བར་འདུག་པས། ངས་ཆ་ལུགས་ངོ་ཚ་ན་ཁྱེད་ཀྱིས་དེ་ཡང་ངོ་ཚ། ངོ་ཚ་བའི་ནོར། ངོ་ཚ་བའི་ནོར་ཚགས་བྱས་པ་བས། ནོར། མེད། ངོ་ཚ་བའི་གི་ནོར། ངོ་ཚ་བའི་ནོར་ཚགས་བྱས་པ་རེད། ཨོ། ཚགས་བྱས་པ་བས་མེད་པ་དགའ་བ་ཡིན་པས། ཁྱེད་ཀྱིས་དེ་མེད་པ་ཞིག་རེམ་ཞིག་བྱས་པས། ངོ་ནག་ཐུག་ཐུག་འདུག་ངོ། ངོ་ནག་ཐུག་ཐུག་འདུག་ལར་འཇིག་རྟེན་པ་རྣམས་ངོ་མི་ཚ་བ་ལ་ཚ། ཚ་ངོ་ཤེས་པ། ངན་སྤྱོད་གཡོ་སྒྱུ་ལ་མི་ཚ་སྟེ་ངོ་ཚ་བྱེད་ལུགས་མི་ཤེས་པར་འདུག་པས། ཨ་ཇོའི་གླུ་དེ་ཉོན་ཅིག་ རྗེས་ངོ་ཚ་བྱེད་ལུགས་དབྱེ་བའི་གླུ་འདི་བླངས་སོ། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ། སྤྲང་ངོ་ཚ་ཤེས་པའི་བྱིན་གྱིས་རློབས། ངོ་ཚས་བཅིངས་པའི་དཔེ་རྟགས་ཙམ། དར་ཅིག་ཨ་ཇོའི་གླུ་ལ་ཉོན། ཁྱོད་ཐ་སྙད་རྨོངས་པའི་ངོ་ཚ་མཁན། ངོ་མི་ཚ་ལ་ངོ་མཚར་ཆེ། ང་ངོ་ཚའི་དོན་ཤེས་རྣལ་འབྱོར་ང་། སྒོ་གསུམ་ལྷུག་པར་འདོད་པ་ལ། ངོ་ཚའི་གྲོགས་བཀུར་ག་ལ་ཡོད། ལུས་ཕོ་མོར་གྲུབ་པ་ཤེས་ཟིན་ནས། མཚན་མ་ཡོད་པ་སུས་ཀྱང་ཤེས། ཁྲེལ་དང་ངོ་ཚ་བསྲུང་བ་རྣམས། འཇིག་རྟེན་ཕལ་ལ་མི་སྡུག་སྟེ། ངོ་ཚའི་བུ་མོ་རིན་གྱིས་ཉོས། ངོ་ཚའི་བུ་ཕོ་ཡིན་ཟེར་པང་དུ་བླངས། བརྣབ་སེམས་གནོད་སེམས་ལོག་ལྟའི་འདྲེ། ངན་སྤྱོད་གཡོ་སྒྱུ་རྐུ་འཕྲོག་དང་། བློ་གཏད་ཉེ་བ་བསླུ་བ་རྣམས། ཁྲེལ་ངོ་ཚ་ཡིན་ཏེ། འཛེམ་མཁན་ཉུང་། ཚེ་འདི་བློས་བཏང་གི་སྒོམ་ཆེན་ཀུན། ཉམས་ལེན་གནད་ཀྱི་མན་ངག་མཆོག་ཟབ་མོ་རྡོ་རྗེའི་གསང་སྤྱོད་ཀྱིས། མི་ཚེ་ཆོས་ལ། མི་ཚེ་ཆོས་ལ་རེད། མི་ཚེ་ཆོས་ལ་སྐྱེལ་བ་ལ། བཅོས་མའི་ངོ་ཚ་བྱེད་དོན་མེད། དེ་ཕྱིར་རང་སྡུག་མ་ཤོམ་པར། དཔེ་ལྟ་ཤེས་པ་རང་སོར་ཞོག་ཅེས་པས་ས། ཨ་ནི་གཞན་རྣམས་ཀྱང་ཨ་ལས། སོ་སོ་གཟུགས་པོའི་གི་ཆ་ཤས་འདི་གཞན་པ་དེ་ཚོ་ནི་སོ་སོ་ལུས་ཀྱི་ཆ་རེད། གཅིག་པ་རེད། ཨ་ནི་ཆ་ལུགས་དང་ཁྱད་མི་འདུག་བསམ། ཨ་ནི་ཤུབས་བཟོས་པ་ཡིན། ཨ་ལས་ཁོ་ཚོ་གཞན་པ་དང་ཨ་ནི་ཁྱད་པར་མེད་པ་བརྩིས་ནས་ནི་ཤུབས་བཟོས་ཡིན་རེད། སྣམ་བུ་ཆུད་མ་ཟོས་པར་རེད། ངོ་ཚའི་གོས་བྱུང་འདུག་པ་ལ། སྣམ་བུ་ད་འདི་དུག་ལོག་འདི་ག་ལ་འདི་རས་འགྲོ་འདི་བལ་གྱི་རས་འགྲོ་འདི་འཕྲོ་བརླག་མ་འགྲོ་བ་རོ་ལ་གོ་རེད། ཆུད་མ་ཟོས། ཨ་རེད། ཨ་ནི་འཕྲོ་བརླག་འགྲོ་མི་འདུག་ངོ་ཚའི་གོས་བཟོས་འདུག་ག་ཟེར་ནི། ང་ཚོའི་གོས་བྱུང་འདུག་པ། ད་ཁྱོད་ང་ལས་ངོ་ཚ་ཆེ་བར་འདུག་པས། ཨ་ལས་ད་ཁྱེད་རང་ང་ལས་ནི་ངོ་ཚ་ཆེ་བར་འདུག་ཨ་ནི་ངའི་ཆ་ལུགས་ངོ་ཚ་ན། ཁྱོད་ཀྱིས་དེ་ཡང་ངོ་ཚ། ཨ་ལས་ངའི་གི་གཟུགས་པོ་ཌི་པཱར་ཊི་ལ་ལ་ཆ་ལུགས་ཨོ་ཀེ། བྱེད་སྟངས་དེ་ལ། ངའི་གི་གཟུགས་པོའི་གི་བྱེད་སྟངས་དེ་ལ་ངོ་ཚ་ན་ནི། ཁྱེད་རང་ག་ཅིག་དེ་ལ་ངོ་ཚ་དགོས་རེད་རེད། ཁྱེད་རང་ག་ཅིག་བྱེད་སྟངས་དེ་ལ། ཆ་ལུགས་དེ་ལ། ཨ་ནི་ངོ་ཚ་བའི་ནོར་ཚགས་བྱེད་པ་བས་ལབ་ན། ང་ཚོ་ཚགས་ལ་དུས་དུས་ལ་ཡོད་ཨ་དེ། ཆུ་ཚགས་ཚགས་བྱེད་ལ་ཡོད་དེ་མ་རེད། ཚགས་ཚགས་ར་འོ་དེ། ཚགས་ཚགས་ཟེར་དུས་དེ་རེད། བདག་པོ་རྒྱབ་པ་ལབ་པ་རེད། བདག་པོ་རྒྱབ། ཚགས་ཚགས་འོ་གཅིག་པུ་འདི། ཅ་ལག་ཚ་ར་གྱིས་ལབ་རེད། ཚ་ར་ཚགས་གྱིས་ལབ། ཉར་ཚགས་གྱིས་ལབ་མི་དེ། ཉར་ཚགས་འོ། འོ་དེ་གོ་མྱོང་ཡོད་ཀྱི་རེད། ཁྱོད་ཚོ་ཉར་ཚགས་གྱིས་ལབ། ཡོད་རེད་རེད། ཉར་ཚགས་གྱིས་ལབ་འདྲ་འོ་དེ་རེད། ངོ་ཚ་བའི་ནོར་ཟེར། ཨ་ལས་ད་གཟུགས་པོ་ག་ཅིག་པར་དེ་ཚོ་ནོར་ར་འོ་དེ་ལབ་འོ་རེད། ངོ་ཚ་བའི་ནོར་ཚགས་བྱེད་པ་བས་ཟེར། ཨ་ལས་དེ་ཚོ་ད་ཞུ་ཚགས་ཚགས་བྱེད་པ་ལས་ར། མེད་པ་དགའ་བ་ཡིན་པས་ཨ་ལས། མེད་པ་དགའ་ས་རེད་རེད། ནོར་དེ་ཚོ་མེད་པ་ནི་དགའ་བ་ཡིན་པས་ཟེར། ཁྱེད་ཀྱིས་དེ་མེད་པ་ཞིག་རེམ་ཞིག་བྱས་པས། ཨ་ནི་ངོ་ནག་ཐུག་ཐུག་འདུག་ལབ་ན། ད། རེད་དོ། དེ་ཏེས་ཁོ་ཁ་པོར་ཆགས་སོང་། ད་ཁྱོད་ང་ལས་ངོ་ཚ་ཆེ་བར་འདུག་པས། ཁྱོད་རང་ང་ལས་ངོ་ཚ་ཆེ་ས་འདུག་ཟེར། ངའི་ཆ་ལུགས་ངོ་ཚ་ན་ཁྱོད་ཀྱིས་དེ་ཡང་ངོ་ཚ་ཟེར། ངའི་གི་བྱེད་སྟངས་དེ་ངོ་ཚ་ན་ཁྱོད་རང་གི་དེ་ལས་ངོ་ཚ་ས་རེད་ཟེར། ངོ་ཚ་བའི་གི་ནོར་ཚགས་བྱེད་པ་བས་ཟེར། ངོ་ཚ་བའི་གི་ནོར་ཚགས་བྱེད་པ་ཟེར་ལབ་ཡོང་དུས་ད་ཁོ་རང་གི་དཔེ་ལྟ་ལ་སྤུ་གི་ཡོད་ར་དེ་ལབ་ཡོད་ན་འདྲ་ག་རེ་ཡིན་ན་ཅིག་ཡིན་གྱི་རེད་བ། ད་ཁོ་ཡང་ན་ཁོ་རང་གི་དེའི་གི་ཅིག་གི་ཁོ་རང་གི་ཕོ་ཡི་རྟགས་དང་མོ་ཡི་རྟགས་དེ་འདྲ་ལབ་ཡིན་ན་འདྲ། ཨ་ནི་མེད་པ་དགའ་བ་ཡིན་པས་ཟེར་བ། ངོ་ཚ་བའི་གི་ནོར་ཚགས་བྱེད་པ་བས་མེད་པ་དགའ་བ་ཡིན་པས་ཟེར། ད་དཔེར་ན་ཕོ་ཡི་རྟགས་དང་མོ་ཡི་རྟགས་དེ་ངོ་ཚ་བ་ལས་ཨ་ནི་མེད་པ་དགའ་བ་ཡིན་པས་ཟེར་ལབ་ཟེར་རོ། ཁྱེད་ཀྱིས་དེ་མེད་པ་ཞིག་རེམ་ཞིག་བྱས་པས་ ཁྱོད་རང་ཨ་ནི་དེ་འདྲའི་ངོ་ཚ་ཡི་འདུག་པ་ན་ཁྱོད་རང་མོ་ཡི་རྟགས་དེ་མེད་པ་ཅིག་བཟོ་ཤོག་ད་ཟེར། རེམས་ཟེར་བ་དེ་སྐུ་མཁྱེན་ཟེར་བའི་གི་དོན་དག་རེད། ཨ་ནི་ངོ་ནག་ཏོག་ཏོག་བྱས་ནས་འགྲོ་སོང་ཟེར་ལབ་པ་ད། གདོང་པ་ཨ་ལས་རེམས་ནག་པོ་ཆགས་སོང་། རེམས་ཟེར་དུས་དེ་རྙིང་མའི་གི་ཆོས་ཚིག་དེ་ཚོ་ནི་ཞེ་པོ་སླེབས་རེད། དེ་རེམས་རེམས་ཟེར་དུས་དེ་ག་རེ་ཟེར་ན་སྐུ་མཁྱེན་ཟེར་བའི་བཟོ་འདྲ་རེད། སྐུ་མཁྱེན། པི་ལིས་ལབ་རེད། པི་ལིས། པི་ལིས་འདྲ་བོ་རེད་ཨོ། ཨ་ནི། ཞེས་པས། ད་དོན་དག་རྡོག་རྡོག་ག་རེ་ཚ་བོ་རེད་ཟེར་ན། དེ་ངའི་གི་རྟགས་དེ་ཕོ་ཡི་རྟགས་དེ་ཁྱོད་རང་མར་གཏོང་དེ་དུས་ངོ་ཚ་འདུག་ལབ་འདུག་ཟེར། ཨ་ནི་དེ་ལས་ཁྱོད་རང་ངོ་ཚ་ས་རེད། ཁྱོད་རང་བདག་པོ་རྒྱབ་བསྡད་འདུག་ཟེར། དེ་བདག་པོ་མ་རྒྱབ་ད་ནི་ཁྱོད་རང་མེད་པ་བྱེད་ཤོག་ད་ཟེར། ཨ་ནི་དེ་འདྲའི་ངོ་ཚ་འདུག་ན་ཁྱོད་རང་མེད་པ་བྱེད་ཤོག་ཟེར་དུས་ཨ་ནི་གདོང་པ་ནག་པོ་ཆགས་འདུག་ཟེར། ཨ་ལས་ངོ་ནག་ནག་བྱས་འདུག་གི། ལར་འཇིག་རྟེན་པ་རྣམས་ངོ་མི་ཚ་བ་ལ་ཚ་ས། ལར་ལ་སྤྱིར་བཏང་ལབ་དགོས་རོ། སྤྱིར་བཏང་ལབ་དགོས་རོ། སྤྱིར་བཏང་ནས་ནི་འཇིག་རྟེན་པ་མི་དེ་ཚོ་ངོ་ཚ་མ་དགོས་པའི་དེ་ཚོ་ལ་ངོ་ཚ་གི་འདུག་དེ་རེད་དེ་རེད། ངོ་ཤེས་པ་ངན་སྤྱོད་གཡོ་སྒྱུ་ལ་མི་ཚ་སྟེ། ཨ་ལས་ད་ཚ་དགོས་ས་ངོ་ཚ་དགོས་ས་ཡོད་རེད་བ། ངན་སྤྱོད་ངན་པའི་གི་སྤྱོད་པ་དེ་ཚོ་རེད་བ། ཨ་ནི་གཡོ་སྒྱུ་ཊིག་འགྲོ་མ་རེད། མི་ལ་ཊིག་བྱེད་རོགས་དེ་ཚོ་ལ་ཨ་ནི་ངོ་མ་ཚ་བ་བྱས་ལབ་དགོས་རེད་བ། མི་ཚ་སྟེ། ངོ་ཚ་བྱེད་ལུགས་མི་ཤེས་པར་འདུག་ངོ་ཚ་སྟངས་ཤེས་ཀྱི་མི་འདུག་རེད། ངོ་ཚ་ག་བ་བྱེད་ལུགས་དེ་ཤེས་ཀྱི་མི་འདུག་ཨ་ནི་ཨ་ཅོའི་གླུ་དེ་ཨ་ལས་ངོ་ཤེས་ཀྱི་མི་འདུག་བྱས་ཙང་ཨ་ནི་གླུ་དེ་ཉོན་ཅིག་ཨ་ནི་ངོ་ཚ་བྱེད་ལུགས་དེ་དབྱེ་བ་དེ་ཚོ་ཨ་ནི་ངའི་གླུ་དེ་ནང་ལོགས་ལ་བཤད་ཀྱི་ཡིན་རེད། ཨ་ནི་གླུ་དེ་བླངས་ཤག་ད། རྗེ་བླ་མ་རྣམས་ལ་ཕྱག་འཚལ་ལོ་ར། ཨ་ནི་སྤྲང་ངོ་ཚ་ཤེས་པར་བྱིན་གྱིས་རློབས། ད་སྤྲང་ལབ་ན་ང་སྤྲང་སྤྲང་པོ་སྤྲང་པོ་ང་ལབ་དགོས་ར། ད་ང་ངོ་ཚ་ཨ་ནི་ཤེས་ག་ཅིག་ཨ་ནི་ང་ལ་བྱིན་རླབས་འདི་བྱེད་རོགས་བྱེད་ར། ཨོ། བྷི་ལེ་སིང་སྤྲད་རོགས་བྱེད། ངོ་ཚས་བཅིངས་པའི་དཔེ་ལྟ་ཅན། ད་ངོ་ཚ་གི་ཨེན་ཊེང་གལ་བྱེད་ཀྱི་ལབ་དགོས་ར། བེད་བསྡམ་རྒྱུ། བཅིངས་པ་ལབ་ན། ཊའིཊ་ལབ་རོ། ཊའིཊ། ཊེང་གལ་བྱེད་རྒྱུ་གི་ཨ་ནི་དཔེ་ལྟ་ཅན་ཟེར་བ། དར་ཅིག་ཨ་ཅོའི་གླུ་ལ་ཉོན། ད་ཐེངས་མ་གཅིག་ཉོན། དར་ཅིག་ལ་ཐེངས་མ་གཅིག་ལབ་དགོས་ར། དར་ཅིག་ཟེར་དུས་ཏོག་ཙམ་ཟེར་ལབ་དགོས་རེད། ཏོག་ཙམ། སམ་ཝ་ཡལ་ཟེར་བའི་བཟོ་འདྲ། ལ། དར་ཅིག་ལ་for once ལབ་དགོས་མ་རེད། ཝན་སི་ལབ་མ་རེད་དེ། གཅིག་གཅིག་དོན་དག་མ་རེད་དེ། གཅིག་ཡིན་ན་ག་ཡོད་ར་མངོན་བརྗོད། དར་ཅིག་ཟེར་ལབ་འོང་དུས་ཏོག་ཙམ་ཟེར་ལབ་དགོས་རེད། ཏོག་ཙམ། ཏོག་ཙམ། ཧོར་བ་ཡ་ཧོར་བ་ཡ་ལབ་དགོས་རེད། ཨ་ནི་ཨ་ཅོ་གི་གླུ་འདི་ཉོན་དང་ཟེར་ར། ཁྱོད་ཐ་སྙད་རྨོངས་པའི་ངོ་ཚ་མཁན་ཟེར། ཁྱེད་རང་ཟེར་བ། ཨ་ནི་ཐ་སྙད་རྨོངས་པའི་ད་ངོ་ཚ་ལབ་ཡ་འདི་ག་ཅིག་ཐ་སྙད་འདི་གི་ད་རྨོངས་པ་ར་ག་ཅིག་མོ་དོན་དག་ཧ་གོ་གི་མ་ར། ངོ་ཚ་དངོས་གནས་ག་རེ། འོ་འདི་གི་རྨོངས་པའི་ངོ་ཚ་མཁན་ཁྱེད་རང་ཟེར་ར། ངོ་མི་ཚ་ལ་ངོ་ཚ་བྱེད། ངོ་ཚ་མ་དགོས་ལ་ངོ་ཚ་བྱེད། ཨ་ནི་ང་ངོ་ཚའི་དོན་ཤེས་རྣལ་འབྱོར་ང་ཟེར། ཨ་ལས་ད་ང་འདྲ་བོ་ཅིག་ར་ངོ་ཚ་གི་དངོས་གནས་ཀྱི་ད་དོན་དག་ཤེས་མཁན་ཅིག་གི་རྣལ་འབྱོར་པ་ང་། སྒོ་གསུམ་ལྷུག་པར་འདོད་པ་ལ་ཟེར། སྒོ་གསུམ་ལྷུག་པར་ལབ་ན་འདི་ལབ་མ་རེད། ལུས་ངག་ཡིད་གསུམ་གྱི་ལྷུག་པར་འདོད་པ། ལྷུག་པ་ལབ་ན་སྐྱིད་པོ་ལབ་དགོས་ར། དེ་ཕལ་ཆེར་ལྷུག་ལྷུག་ཡིན་ས་རེད། དེ་ལྷུག་པར་ཟེར་དུས་ངེད་ཚོ་ལྷུག་མར་བདེ་བོ་ཅན། ད་ལ་དམ་པོ་འདྲ་བོ་འདྲ་མེད་ཀྱོག་ལུས་འདྲ་བོ་ལབ་རོགས། ལྷུག་ལུས། ཨོ། དེ་འདྲའི་ལྷུག་ལྷུག་དེ་བདེ་བོ་ལྷོད་ལྷོད་ཅིག་བསྡད་རྒྱུ་ལ། ངོ་ཚའི་གྲོགས་ཁུར་ག་ལ་ཡོད་ཟེར། ཨ་ལས། ངོ་ཚ་གི་གྲོགས་ཁུར་ག་ལ་ཡོད་ལབ་ན་ས་ཀ་བཏགས་སྐ་ར་གྲོ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ་ར། ས་བཏགས་སྐ་ར་བཏགས་སྐྲ་ན་རོ་སྲོ་ལབ། གྲོགས་ཁུར་ལབ་ན་ང་ལ། ངོ་ཚ་ཡི་གྲོགས་ཁུར་ག་ལ་ཡོད་ལབ་ན། དེ་གི་ང་ལ་བེད་སྤྱོད་ག་རེ་ཡོད་ལབ་མ་རེད། ད་དེ་གི་ཚིག་དེ་དེ་ཞེ་པོ་དེ་དཔེ་ཆའི་གི་ཚིག་མཐོན་པོ་རེད། སྒྲོ་འདོགས་པ་ཐོག་སྐུར་བ་འདེབས་པ་ཟེར་ལབ་རེད། སྒྲོ་ཟེར་བ་དེ་སྒྲོ་འདོགས་ཟེར་ལབ། འ་ད་ན་རོ་འདོ་ག་ས་འདོགས། སྒྲོ་འདོགས་པ་ཟེར་དུས་སྒྲོ་འདོགས་ཟེར་དུས་དེ་རེད། ཨེག་ཛེ་ཇེ་རེཊ་ཟེར་ཡ་ཅིག་ཡོད། ཡ་དཔེ་དེ་མཐོ་དྲགས་འགྲོ་དུས་ཨེག་ཛེ་ཇེ་རེཊ་བྱེད་རེད་ཟེར་ལབ། ཨ་ནི་མར་མར་འགྲོ་དུས་སྐུར་བ་འདེབས་ཟེར་ལབ། དེ་བླ་མ་ལ་སྐུར་བ་མ་འདེབས་ཟེར་ལབ་མི་འདུག་ཧོ་མ་འདེབས་ཀྱི། སྐུར་འདེབས་དེ་ནི་གེ་ལའི་ཛི་ལས་ན་ཟེར་ལབ་མ་རེད། ལ། ཨེག་ཛེ་ཇེ་རེཊ་དེ་ཨོ་པོ་ཛིཊ་ག་རེ། ནེ་གེཊ། ནེ་གེ་ཤན། ནེ་གེ་ཤན། ནེ་གེཊ། ནེ་གེ་ལའི་ཛི་ན་ཅི་ལབ་རེད། ཨ་ལ། ཡར་གྱི་མེད་ཕྱོགས་ཅིག་ལ་འདུག་ལབ་པ་ཡིན་ན་གྲོང་འདུག་ཟེར་ལབ་རོགས། ཡོད་ཕྱོགས་ཅིག་ལ་མི་འདུག་ལབ་ན་སྐུར་བ་འདེབས་ལབ་རོགས། སྐུར། སྐུར་ལབ་འདི་ད་འདི་རེད་བ། ག་རེ་ཟ། ཨེག་ཛེ་ཇེ་རེཊ་ལབ་འདི་ར། མེད་པ་འདི་ལ་འདུག་ལབ་ད་འདུག་གྲོང་ཟེར་བ་དེ་མེད་པ་ཅིག་ལ་འདུག་ཟེར་དུས་གྲོང་ལབ། གྲོང་འདུག་ཟེར་ལབ། ཨ་ལས་གང་ཅི་སྒྲོ་སྐུར་གཉིས་ཀ་མཉམ་དུ་ལབ་ན་ཨེག་ཛེ་ཇེ་རེ་ཤན་ར། མ་རེད་མ་རེད་མ་རེད། ཁ་ཁ་ལབ། གྲོང་ཟེར་བ་དེ་གྲོང་འདུག་ལབ། ཨེག་ཛེ་ཇེ་རེ་ཤན་ལབ། སྐུར་ཟེར་བ་དེ་སྐུར་བ་འདེབས་ཟེར་ལབ། ཨོ་ཁེ། ས་ད་ཀ་ར་བཏགས་སྐྲ་ན་རོ་སྐྲོ། འ་འོག་ད་ན་རོ་འདོ་ག་ས་འདུག་ལབ་ཀྱི་རེད། དེའི་རོགས་པ་ལ་གྲོང་འདུག་ཟེར། ས་ཀ་བཏགས་སྐ་ཞབས་ཀྱུ་སྐོ་ར་སྐོར། འ་འོག་ད་འགྲེང་བུ་འདེ་བ་ས་འདེབས་ལབ་ཀྱི་རེད། གྲོང་འདུག་སྐུར་བ་འདེབས་ཟེར་ལབ་ཀྱི་རེད། ཨོ་ཁེ། ངོ་ཚ་ཡི་ད་སྒྲོ་སྐུར་ག་ལ་ཡོད། ད་ང་ལ་འདི་ག་རེ་ཡོད་རེད་ཟེར། ཨེག་ཛེ་ཇེ་རེཊ་ལབ་ཡ་ད་ཉུང་འདི་འདྲ་གང་ཡང་ཡོད་མ་རེད་ཟེར། མཐོ་དྲགས་པ་མང་དྲགས་པ་གང་ཡང་ཡོད་མ་རེད་ཟེར། ངོ་ཚ་ཏག་ཏག་ཤེས་ཡོད་ཟེར་ངས། ལུས་ཕོ་མོར་གྲུབ་པ་ཤེས་ཟིན་ནས། མཚན་མ་ཡོད་པ་སུས་ཀྱང་ཤེས་ས། ལུས་ཕོ་དང་མོ་ལབ་ཡ་དེ་རེད། མི་གང་ག་ལུས་པོ་དེ་སྐྱེས་བུ་ཡི་ཕོ་ལུས་པོ་རེད་ཤག་བུ་མོ་གི་ལུས་པོ་རེད་ཤག་ལབ་ད་མི་གང་ག་ཧ་གོ་དུས་ཨ་ནི་མཚན་མ་ཡོད་མེད་དོགས་པ་ཟ་དེ་ངས་སུ་ཡོད་རེད་ཟེར། ད་དེ་ངོ་ཚ་དགོས་ཡ་གང་ཡང་ཡོད་མ་རེད་ཟེར། སུ་ཡིན་ན་སུས་ཀྱང་ཤེས། སུས་ཀྱང་ཤེས་ཟེར་དུས་གང་གིས་ཤེས་ཀྱི་རེད་ལབ་པ་ད་དེ་དེ་ཚིག་དེ། མའོ་ཚ་ན་མཚན་མ་ལབ་ན་འདི་མ་རེད། ཕོ་མཚན་དང་མོ་མཚན། ད་རོགས་རེད། ཨ་ལས་ཕོ་མཚན་མོ་མཚན། ཁྲེལ་དང་ངོ་ཚ་བསྲུང་བ་རྣམས། འཇིག་རྟེན་ཕལ་ལ་མི་སྡུག་སྟེ་ས། ཨ་ལས་ད་ཁྲེལ་ད་ང་ཚོ་ཁྲེལ་དང་གོ་ཁྲེལ་འདི་ར་ངོ་ཚ་ཁྲེལ་གཞུང་འདི། ཁྲེལ་དང་ངོ་ཚ་ཨ་ནི། ཁྲེལ་འདི་འདི་ལབ་འདི་ར། གཅིག་ལ་གཅིག་དེ་ད་ཁྱོད་ཆོ་མི་འདུག་ལབ་འདི་ར། འོ་འདི་ཁྲེལ་མ་རེད། ཁྲེལ་གྱི། ཁྲེལ་གྱི། ད་དེ་འདྲ་ཅིག་ད་ང་ཚོ་དེ་ཁྲེལ་ཟེར་བ་དང་མ་འོངས་པ་ལ་གོ་རྟོགས་ག་རེ། ཕར་ཕྱོགས་མི་ལ་བསམ་བློ་ཁྱོན་ནས་མ་ཐོངས་པ་བྱས་ནས་ག་རེ་ཡིན་ན་མཐོང་ཆུང་བྱེད། ག་རེ་ཡིན་ན་དཔེ་ཅིག་ལབ་ཡ་རྒྱུ་བ་ག་རེ་ན་རེད། ད་འདི་ཁྱོན་ནས་མེད་ཆོག་རེད། མར་སི་འདྲ་བོ་ཁྱོན་ནས་མེད་ཆོག་དེ་རེད། ཀོན་སི་ཌི་རེ་ཤན་མེད་རྒྱུ། ཀོན་སི་ཌི་རེ་ཤན་མེད་རྒྱུ། ང་ཚོ་དེ་ལབ་རེད། ང་ཚོ་གི་དེ་ཨིན་ཀོན་སི་ཌི་རེཊ། དཔེ་མང་པོ་ལབ་རེད། དེ་ཚད་དེ་དཔེ་བེད་སྤྱོད་གཏོང་བ་རེད། ག་རེ་ཟེར་ན། མི་ཁྲེལ་མེད་ཞེ་པོ་ཅིག་འདུག་ལབ་རེད། ཁྲེལ་མེད་ཞེ་པོ་ཅིག་འདུག་མི་ཁྲེལ་མེད་ཞེ་པོ་ཅིག་འདུག་ཟེར་དུས་ག་རེ་ལབ་རེད་ཟེར་ན། ཁྱོད་རང་ཚོ་ལས་ཁུངས་འདྲ་བོ་ཅིག་ཡོད་པ་ཡིན་ན། ཁྱོད་རང་ཚོ་སློབ་གྲྭ་ཡིན་ན་རེད། སྨན་ཁང་ཡིན་ན་རེད། དེའི་ནང་ལ་ལས་ཀ་བྱེད་དུས་གཞུང་གི་ཅ་ལག་ག་ཚད་ཡིན་ན་འཕྲོ་བརླག་ག་ཚད་སོང་ན་སོང་བསམ་བློ་སྐྱེ་མི་ཐུབ་བྱེད་མཁན་ཅིག་འདུག་བ། གཞུང་ལ་བསམ་བློ་སྐྱེ་མི་ཐུབ་ཟེར་འདུག་བ། དེ་མི་དེ་ལ་ཁྲེལ་མེད། ཨ་ཅེ་ཡི་ག་ཇེམ་དང་དེ་ཚོ་བེད་སྤྱོད་བཏང་གི་ཡོད་ལ་ས། ག་རེ་བྱེད་གི། ཨ་ཅེ་ཡི་ག་ཅེ། རྒྱ་ཐོག་ཏུ་དཔེ་ཆ་སྤྲད་ཡིན་ཟེར། ག་ཚོད་ག་ག་རེ་ཨ་ཅེ་མོ་རང་ཏིས་འདི་ཆགས་ཟེར་ཨི་མོ་ཤི་ནལ། ག་རེ་ཟེར། ང་ཚོ་ཨོ་ཕིས་དེ་བ་ལ་འདི་ཀོ་ཕི་རུམ་དེ་བ་ལ་ཧྥི་རི་ཀོ་ཕི་དང་དེ་ཚོ་ཡོད་ར། ཇེམ་དང་འདྲ་ཡོད་ར་ད། དེ་ཏུ་མི་ཟེར་ར་ད། འོ་དེ་མཚམས་མཚམས་ལེན་གྱི་ཡོད་ཟེར་ར། འདི་ཚོ་ལ་སྡིག་པ་ཡོད་རེད་ལ། དེ་ཆ་ཐུང་འདི་ཚོ་ད་བེད་སྤྱོད་སྤྲད་ནི་ཡོད་ཀྱི་ཡོད་ཟེར་ར། རེད་རེད་རེད། ཧྥི་རི་འདི་ཚོ་ནི་ལེན་དུས་སྡིག་པ་ཡོད་རེད་ལ། ནོ་དེ་ཚོ་སྡིག་པ་ཡོད་བསམ་གྱི་འདུག་ད། ང་ཚོ་ཡོད་པ་ཧོ་ཧོ། ག་ལ་ང་ཚོ་ཧྥི་རི་ཟེར་ལ་མ་རེད། ད་ཧྥི་རི་ག་རེ་ཨ་ཅེ་ཡི་ག་བསམ་བློ་བཏང་ཡ་དེ་ང་ཚོ་ཧྥི་རི་ཕར་བཞག་ཡ་ལ་ང་ཚོ་ཕར་འགྲོ་གོ་ར། ང་ཚོ་ཕར་ད་བེང་ལ་འགྲོ་བ་ཡིན་ན་ཁོང་ཚོས་ཅ་ལག་ཧྥི་རི་བཞག་ནས་ང་ཚོ་བེང་ལ་བི་ཛི་ནེ་སི་བྱེད་གོ་ར། བེང་ལ་ཕར་ཕན་ཐོགས་བྱེད་གོ་ར་ར་ཡ། ཨ་ནི་འདི་ཧྥི་རི་ཁོང་ཚོས་ཧྥི་རི་སྤྲད་ནས་འདི་ནི་ག་རེ་སྡིག་པ་མ་ར་ཡ། ག་ལ་ན་ཚུར་སྤྲད་རྒྱུ་ལ་ཕར་གཅིག་བྱེད་རོགས་མ་རེད། རེད། བེང་ལ་འགྲོ་ནས་ཧྥི་རི་བཞག་ནས་བེང་ཡང་བི་ཛི་ནེ་སི་བྱེད་གོ་ར། རེད། བེང་ཁོ་རང་ལ་ཨ་ཅེ་ཡི་ག་ནས་འདི་ཨེ་ཀའུན་ཊི་བཟོས་ནས་བེང་ལ་ཕན་ཐོགས་འགྲོ་གོ་ར། ང་ཚོ་སྨན་ཁང་ལ་ང་དེ་རང་བསམ་གྱི་འདུག་མཚམས་མཚམས་ཉི་མ་ཨ་ཅེ་ཕན་ཐད་སྐད་ཤིག་ཟ་སྨན་ཁང་ལ་ང་ཚོ་ཧྥི་རི་ཀོ་ཕི་ཡོད་རེད་བཏུང་ན་སྡིག་པ་ཡིན་ན་བསམ་ས། ང་འདི་སྡིག་པ་བསམ་མི་འདུག་ག་ལ་རེད། ང་ཚོ་སྨན་ཁང་འདི་ལ་ངས་ང་ཚོ་སྨན་ཁང་ལ་ཕར་ལས་ཀ་བྱེད་ལ་ཕར་འདི་བྱེད་གོ་ར། ད་ང་ཚོ་སྨན་ཁང་ལ་ལས་ཀ་བྱེད་ནས་སྨན་ཁང་ཕན་ཐོགས་ཆོག་ར། རེད་རེད། སྨན་ཁང་རྒྱུ་ར་དེ་ཚོ་ཚང་མ་ར་དེ་བསམ་བློ་ཡག་པོ་བཏང་ན་སྨན་ཁང་ལ་དེ་ཚོ་གི་ད་སྲིད་ཇུས་འདྲ་བོ་རེད་ཡོ། ངས་བསམ་བློ་བཏང་ན་ད་ག་ཅི་ལབ་ན་ཁྱེད་རང་ལན་ཆི་བྷི་རེག་འགྲོ་ལེ་ན་རོ་མོ་ཊ་ཞོན་ནས་ཐག་རིང་པོ་འགྲོ་ན་ཁྱེད་རང་ལེ་ཊི་སླེབས་སྲིད་པ་རོ། འདི་ལས་ར་ཇ་དང་ཆུ་དང་ཚང་མ་དེ་ཁྲིད་བསྡད་ན་ཁྱེད་རང་ཐག་རིང་པོ་འགྲོ་ཡ་གི་དེ་ཉུང་བ་ཡོད་རོ། ཆ་རྐྱེན་ད་དེ་ཉུང་བ་རོ། ཁྱེད་དེ་རང་དེ་ཇ་དེ་བཏུང་ཨ་ནི་དུས་ཚོད་ཏག་ཟིན་ན་ལམ་སང་ཀློག་ཨིན་བྱེད་རོ། ལས་ཀ་བྱེད་འགོ་བཙུགས་ཡོད་རོ། དེ་རེད་དེ་རེད། དངོས་གནས་འོ་འདི་ཡག་པོ་ལ། དེ་རེད། ཁོང་ཚོ་ལ་འདི་ནམ་རྒྱུན་སྨན་ཁང་ལ་སྨན་ཁང་དང་ཨ་རི་གི་ག་རེ་ཧྥི་རི་བཞག་ནས་ཁོང་ཚོ་ལ་འདི་མོ་ཊི་ཝེ་ཤན་ཡོད། ཨིན་ཊེན་ཤན་ཡོད་རོ། ད་ག་པ་ཧྥི་རི་བཞག་གི་མ་རེད། རྒྱུ་མཚན། བེང་ལ་ཀོ་ཕི་ཡོད་རེད། ལ་བཞག་ལ་ན་བེང་ལ་ཀོ་ཕི་ཡོད་ན་ཨ་ནི་བེང་ལ་ལྷོད་ལྷོད་ཞིག་བསྡད་ཀྱི་ར། ཀོ་ཕི་འཐུང་ནས་ཤེས་ཡང་འདུག་དེ་ཡང་ཕྱི་ལོགས་འགྲོ་ཡང་ཕྱི་ལོགས་ཀོ་ཕི་འགྲོ་བྱེད་ན་ཡང་བེང་མིས་བྱེད་ཅིག་ཆ་སྲིད་ར་ཡ་འོ་འདི་འདྲ། ཨ་ནི་ནམ་རྒྱུན་འདི་ག་རེ། བེང་ཁ་ཤས་ཨོ་ངས་བེང་ཁ་ཤས་ནས་ལབ་ར་ང་ཚོ་རྩ་ལ་ག་རེ་འདི་ང་ཚོ་ལ་ཨེ་ཀའུན་ཊི་སྒོ་ཕྱེ་ངས་རྙེད་པ་འདི་འགྲོ་ཧྥི་རི་ཅ་ལག་འདི་འགྲོ་ཧྥི་རི་ཅ་ལག་འདི་འགྲོ་ལབ་ན་ཨོ་ད་ཁོས་ཧྥི་རི་ཅ་ལག་ཞིག་རག་འདུག་ལབ་ང་ཚོ་ཕར་བེང་དུ་འགྲོ་ར་དེ་ཨེ་ཀའུན་ཊི་ཁ་ཕྱེ་བ་གཞན་པ་བེང་ཅིག་ཧྥི་རི་ཅ་ལག་མ་སྤྲད་ན་ཕ་གི་དེར་འགྲོ་མ་ར་ཁོང་ཚོ་ཚང་མ་ལ་ཨོ་འདི་ཚང་མ་འདི་འདུག་འདི་ཨ་རི་ལ་ཚང་མ་འདི་ཡོད་རེད་ག་རེ་སྲིད་ཇུས། མོ་ཊི་ཝེ་ཤན་ཡོད་རེད། རྒྱུ་མཚན་འདི་ཨོ་རྒྱུ་མཚན་མེད་ན་ཁོང་ཚོ་ལས་ཀ་བྱེད་ཀྱི་མ་རེད། དེ་ལྟར་དེ་རིང་ར་ཨ་ཅེ་ཡི་ག་ལ་འདི་ཟིན་ན་ང་ཚ་སྟ། དེ་ནས་ཨ་ཅེ་ཡི་ག་ལ་འདི་བི་ཌི་ཡོ་འདི་གཏོང་ན་ང་ཚ་སྟ་ད། ཨོ་འདི་ཅང་མ་རེད་འདི་ད་མ་རེད་ཡ། སང་ཉིན་ཡང་བསྐྱར་ཅིག་སླེབས་སོང་ད་ལབ་ལབ་གོ། ཇོང་ལ་ཡི་གེ་ལ་ད། ཇོང་ལ་ཡི། ཨོ་ཀེ། ཁྲེལ་དང་ཟེར་ར་ངོ་ཚ་སྲུང་བ་རྣམས་ཟེར་ད། ཁྲེལ་ཡོད་ལ་ཡི་རོ་ད། ཁྲེལ་ཡོད་དང་ནི་ངོ་ཚ་དེ་ཚོ་ར་སོ་སོའི་གི་སྲུང་ཡས་དེ་ལ་གོ་ར། པྲོ་ཊེཀ་བྱས་ལ་གོ་ར། དེ་ཚོ་རྣམས་ཟེར། འཇིག་རྟེན་ཕལ་ལ་མི་སྡུག་སྟེ་ཟེར། འཇིག་རྟེན་ཕལ་ལ་ཕལ་ལ་ལ་འདི་ལ་གོ་ར། ཕལ་དོན་དག་ལ་གོ་ར། འའོ་ཕ་རི་མོ་ཕལ་ལ་ཕལ། ཕལ་རོ་དེ་འའོ་ཕ་རི་མོ་ཕལ་ལ་ཕལ་རོ་དེ་ཕལ་པ་ཟེར་ཡ་དེ་རོ། འཇིག་རྟེན་ཕལ་པ་ཟེར། ང་ཚོ་མང་པོ་ཅིག་བེད་སྤྱོད་གཏོང་དུས་ང་ཚོ་མི་ཕལ་པ་རོ་ཟེར། ཨ་ཅག་ཡི་གེ་ག་དུས་ཡིན་ན་བེད་སྤྱོད་གཏོང་ཡིན་དོ། ང་ཚོ་མི་ཕལ་པ་རོ་ཟེར། Ordinary beings ལབ་རེད། ཨ་ལས་ཕལ་པ་ཐ་མལ་གྱི་མི་དང་ཕལ་པའི་མི། ཕལ་བ། ཕལ་པ་ལ་ཨོ། མི་ཕལ་བ་མ་རེད་འོ་དེ། ཕལ་བ་ཨོ་ཁེ། ད་ག་རེད་ད་ཡི་གེ། ཕལ་བ་མི་ཕལ་བ། ནམ་རྒྱུན་འདི་ག་རེ། ཡི་གེ་དང་ཁ་སྐད་འདི་འདི་ཁོ་ཚོ་གི་ཁ་ནས་མི་ཁ་ནས་ལབ་དུས་ག་ནས་ཏག་ཏག་ལབ་ཀྱི་མི་འདུག་པྲོ་ནན་སི་ཨེ་ཤན། ད་དེ་དཀའ་ངལ་དེ་ག་ནས་སླེབས་རེད་ཟེར་ན་ང་ཚོ་59སྔོན་ལ་ཟེར་གི་མ་རེད། ད་བོད་པ་མང་ཆེ་ཤོས་ཀྱིས་ཡི་གེ་ཤེས་ཡོད་མ་རེད། བརྒྱ་ཆ་མང་ཆེ་ཤོས་བརྒྱ་ཆ་70་80ཡི་གེ་ཤེས་ཡོད་མ་རེད། ཨ་ནི་ཡི་གེ་ནང་ལ་ག་སླེབས་ཡོད་ད་ལྟ་སླེབས་ཡོད་མ་རེད། ཁོ་རང་ཚོ་ཀྱིས་ང་ཚོ་ཁྱོད་ཚོ་རྒྱ་གར་ལ་འདི་མང་པོ་མི་འདུག་བལ་ཡུལ་དེ་དེ་བ་ལ་ག་རེ་ཡིན་ན་ཨ་མ་བག་གྲོ་ལ་མི་འདུག་ཨ་མ་བག་གྲོ། ཨ་མ་བག་གྲོ་དང་རི་ལི་ཏི་ཤིང་དང་ཨེ་འདྲ་ལབ་མི་འདུག་རི་ལི་ཏི་ཤིང་དང་ཨ་མ་བག་གྲོ་དང་། འདི་ལབ་དགོས་པའི་རྒྱུ་མཚན་དེ་ག་རེ་ཟེར་ན་ཁྱོད་རང་ཚོ་པ་ཕ་ཨ་མ་སླེབས་པའི་སྐབས་ལ་གང་ག་བོད་སྐད་ཤེས་ཀྱི་ཡོད་མ་རེད། དེ་དབྱིན་ཇི་རྒྱ་སྐད་ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཤེས་ཀྱི་ཡོད་མ་རེད། ཡི་གེ་ཤེས་ཀྱི་ཡོད་མ་རེད། ཨ་མཆོག་ཉན་དེ་དུས་ད་དེ་འདྲ་བོ་འདྲ་བོ་ཅིག་སླེབས་འོང་དུས་དེ་ལབ་བྱ་བོ་རེད། དེ་བོད་པའི་སྐད་དེ་གང་ག་དེ་ལ་དཔེ་ཡི་གེ་ཐོག་གཅིག་པ་གཅིག་རྐྱང་མི་སླེབས་དགོས་རྒྱུ་མཚན་ཡི་གེ་ཤེས་ཡོད་མ་རེད་མང་ཤོས་ཀྱིས། ཨ་ལས་ཕལ་མ། ཨ་ལས་ཨོ་ཁེ། ཕལ། ཕལ་མ། འཇིག་རྟེན་ཕལ་བ་འདི་ཚོ་མི་སྡུག་སྟེ་ཟེར། འཇིག་རྟེན་ཕལ་ལ་མི་སྡུག་སྟེ་ཟེར། ཨ་ལས་ད་འདི་མི་འཇིག་རྟེན་པ་འདི་ཚོ་རུ་བ། ག་ལ་ཁྲེལ་བ་དང་ཨ་ནི་ངོ་ཚ་འདི་ཚོ་སྲུང་ཤེས་ཀྱི་མི་འདུག་ཟེར། ད་རེད། མི་སྡུག་སྟེ། ངོ་ཚ་ཡི་བུ་མོ་རིན་གྱིས་ཉོས་ཟེར། What? ངོ་ཚ་ཡི་བུ་མོ་ཟེར་ར། རིན་ལ་དུ་རིན་པ་ལ་ཡོད་འདིར་བ། ད་དེ་ལ་དཔེ་ལྟ་ལ་བུ་མོ་ཅིག་ཡོད་ཟེར་པུ། ངོ་ཚའི་བུ་མོ་རིན་གྱིས་ཉོས་ལབ་ན་ཨ་ནི་པེ་ཤ་སྤྲད་ནས་ཉོས་ལབ་དགོས་རེད། ད་ཁྱོད་རང་ངོ་ཚ་དགོས་ཡ་དངོས་གནས་བྱས་ན་ཁྱོད་རང་སྤུ་གུ་འདུག་དེ་རིན་གྱིས་ཉོས་དེ་ཅོག་རེད་འདྲ་བོ་རེད་ལབ། རིན་པ་སྤྲད་ནས་ཉོ་ཅོག་འདྲ་བོ་རེད་ལབ་བར་ཁྱོད་རང་དེ། དེ་ཚོ་འདྲ་སོང་འདུག་ངོ་ཚའི་བུ་མོ་རིན་གྱིས་ཉོས། ངོ་ཚ་ཡི་བུ་ཕོ་པང་དུ་བླངས། ཨ་ལས་སྙིང་རྗེ་མོ་ལ་བུ་དང་བུ་མོ་ཡི་གེ་འདི་ཚང་མ་དང་འདི་ཚོ་ཁྱེད་རང་ངོ་ཚ་དགོས་དགོས་རེད། ཨོ་དེ་རེད་ལབ་འདུག་ཨ་ལས་མོ་ལ་འདི་ཁྱོ་ག་ཡོད་ཀྱི་མ་ར་ཉ་ལུ་རྒྱ་ཡིན་གྱི་རེད། ཨ་ཕ་ཆེ་ཡིན། ཨ་ལས་ཨོ་ཡ། That makes sense. ཨོ། ཨོ་དེ་ཡིན། ཨོ་དེ་ཡིན་གྱི་རེད། ངོ་ཤེས་དུ་འདྲ་ཤེས་དུ་འདྲ་བ་ཁོ་རང་མི་འདུག་ཨ། དེ་བུ་བུ་མོ་ཁོ་རང་ངོ་ཚ། ཨོ་བུ་མོ་རིན་གྱིས་ཉོས་ཟེར་ནི་ཁྱེད་རང་གི་པང་ཁ་ལ་ལབ་དགོས་ར་བུ་དེ། པང་ཁ་ལ་འཁྱེར་རྒྱུ་དེ་འོ་དེ་ཁྱེད་རང་ངོ་ཚ་དགོས་རེད། བརྣབ་སེམས་གནོད་སེམས་ལོག་ལྟའི་འདྲེ། ངན་སྤྱོད་གཡོ་སྒྱུ་རྐུ་འཕྲོག་དང་ཟེར། ཨ་ལས་ད་བརྣབ་སེམས་དང་གནོད་སེམས་ལོག་ལྟ་ང་ཚོ་ཡིད་ཀྱི་མི་དགེ་བ་གསུམ་འདི་གི་ཨ་ནི་འབྲས་བུ་འདི་ལབ་དགོས་རེད། ཨ་ནི་ངན་སྤྱོད་གཡོ་སྒྱུ་རྐུ་འཕྲོག་དང་ཟེར། ཨ་ལས་འདི་ཚོ་ཚང་མ་གི་བརྣབ་སེམས་ཡིད་ཀྱི་མི་དགེ་བ་གསུམ་འདི་གི་ཨ་ནི་འབྲས་བུ་འདི་ཨ་ནི་ངན་སྤྱོད་དང་ཨ་ནི་གཡོ་སྒྱུ་དང་ཨ་ནི་ངན་པའི་གི་སྤྱོད་པ་ལ་ངན་སྤྱོད་ཟེར་དུས། ངན་སྤྱོད། ཨོ་སྡུག་ཅག་སྤྱོད་པ་སྡུག་ཅག་ལ་སྤྱོད་པ་ངན་པ། སྤྱོད་པ་ངན་པ་དང་གཡོ་སྒྱུ་དང་རྐུ་མ་རྒྱག་དང་འཕྲོག་ཡས་འདི་ཚོ་རེད་ཟེར་ར། ཨ་ནི་བློ་གཏད་ཉེ་བ་བསླུ་བ་རྣམས་ཟེར། བློ་གཏད་ཉེ་བ་ལབ་དུས་སོ་སོ་གི་སེམས་པ་ཉེ་བོ་ལབ་དགོས་མ་རེད། ཨ་གྷི་རི་ཡོད་རྒྱུ་སོ་སོ་མོས་མཐུན་ཡོད་རྒྱུ། བློ་གཏད་ས་ཟེར་དུས་དེ་ལ་མ་རེད། ངེད་ཚོ་གི་རི་ལའི་ཨ་བལ་ལབ་རེད་ག་ལ་རེད། བློ་སྐྱེ་ས་ལབ་དེ་རེད། ང་ཁོ་བློ་སྐྱེ་ས་ཁྱེད་རང་ལ་བློ་སྐྱེ་ས་དེ་དེ། ཨ་ནི་འགྲོ་སོང་ད་ད་ཚིག་ལ་བློ་གཏད་རེད་དོ། ང་ཚོ་ཁ་ནས་ཡང་བློ་སྐྱེ་ལབ་ཡོད། བློ་སྐྱེ་ལབ་རེད། བློ་སྐྱེ་ལབ་གཉིས་ཀ་སླེབས་རེད། བློ་གཏད་ཟེར་དབྱིན་ཇི་སྐད་ནང་ལ་རི་ལ་ཨ་བོ་རེད། རི་ལའི་བལ་ར། རི་ལའི་ཨ་བོ་རེད། དེ་འདྲ་ཞིག་རེད། རི་ལའི་ཨ་བོ་རེད། གང་ཅི་སོ་སོ་གི་ཡིད་ཆེས་བྱེད་ས་ལ་འོ་ར། ཡིད་ཆེས་བྱེད་ས་འོ་ཅོག་མེད། ཀོན་ཕི་ཌེན་ཊི་འདྲ་ལབ་དེ་ལ་དབྱིན་ཇི་ལ། ཀོན་ཕི་ཌེན་ཊི། ཡ་ཀོན་ཕི་ཌེན་ཊི་ད། ཀོན་ཕི་ཌེན་ཊི། ཡ། ཨ་ལེ། ད་ལྟ་རོགས་པ་ཚོ་ལབ་ཡོད་ད། ང་ཚོ་དེ་གྲོགས་པོ་དང་གྲོགས་མོ་འཆམ་པོ་ཡོད་ན་ཁོ་ངེད་ཀྱི་ཀོན་ཕི་ཌེན་ཊི་རེད་ལབ། ད་དེ་དེ་ཚིག་དེ་རྦད་དེ་ང་རྩ་བ་རེད། ཨ་ལེ་ཡ་ཡང་ཀོན་ཕི་ཌེན་ཊི། དེ་རེད། འོ་ཀོན་ཕི་ཌེན་ཊི་བློས་ཐུབ། ཡིད་ཆེས་འཕེར་ས། བློས་འཁེལ། དབྱིན་ཇི་ལ་འདི་རང་ལ་ད་དེ་ཌིག་ཤ་ན་རི་ལ་འདི་རང་ལབ་ཡོད་འདུག་དགེ་བཤེས་ལགས། ཨ་ལེ་ལེ་ཨ་ཧོ། ད་དེ་ཡ་སྨོན་ལམ་ཌིག་ཤ་ན་རི་ལ། ཀོན་ཕི་ཌེན་ཊི། CONFIDANT། བློས་ཐུབ། ཡིད་ཆེས་འཕེར་ས། བློས་འཁེལ། ནམ་རྒྱུན་སླེབས་ས་ཚིག་དེ་ནས་སླེབས་འོ་ར། ཀོན་ཕི་ཌེན་སི་ཟེར་ཡ་ཅོག་དེ་ནས་སླེབས་འོ་ར། ཨོ་དེ་ནས་སླེབས་ཀྱི་ཡོད་ར། ཨོ་ནམ་རྒྱུན་ང་ཚོ་ཀོན་ཕི་ཌེན་ཤལ་ལབ་ཀྱི་འདི་སི་ཀི་རེཊ་ སོ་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 གི་གདེང་ཚོད་ཡོད་ཅོག་ཟེར་ཡ་ཅོག་དེ་ལ། ཡ་ཡ། བློ་གཏད་ཉེ་བ་བསླུ་བ་རྣམས་ས། ཨ་ལེ། རེད་ད་དེ། བློ་གཏད་ཉེ་བ་ལབ་ན་ད་སོ་སོ་གི་ཡན་ད་འདི་ར་ད་རི་ལའི་བལ་སོ་སོ་ཡིད་ཆེས་བྱེད་ས་དེ་ཚོ་ལ་ནི། བསླུ་བ་རྣམས་ལབ་ན། ལྡོག་ཕྱོགས་རོགས་ལབ་འོ་ར། བསླུ་བ་འདི་མ་རེད། ཌི་སིབ། ཌི་སིབ། ད་དེ་རེད། ཌི་སིབ། ཌི་སིབ་རེད། ཌི་སིབ། ད་དེ་རོ་ང་ཚོ་ཉེ་བ་ཉེ་བ། མགོ་སྐོར་གཏོང་ཡག་དང་བསླུ་ཟེར་བ་དེ་མང་ཆེ་ཤོས་ཀྱི་སོ་སོ་ལ་ཡིད་ཆེས་བྱེད་མཁན་ཅིག་བསླུ་ཐུབ་རོགས། མགོ་སྐོར་གཏོང་ཐུབ་རོགས། སོ་སོ་ལ་ཡིད་ཆེས་མ་བྱས་ན་མགོ་སྐོར་གཏོང་ཁོ་རང་གཏོང་མ་རེད། ཉན་ཐུབ་ཉན་མ་རེད། སུ་གཅིག་ཉན་རོགས་བྱེད་མ་རེད། དེ་ནམ་རྒྱུན་གྱི་ད་ཡང་འགྲོ་སྟངས་འདྲ་བོ་རེད། སྤྱི་ཚོགས་ནང་ལ་སོ་སོ་ལ་ཡིད་ཆེས་བྱས་ན་ད་དེ་མི་དེ་མགོ་སྐོར་དཔེ་ལོང་གཏོང་ལས་སླ་བོ་ཡོད་རེད། སོ་སོ་དང་སེམས་ཐག་ཉེ་བོ་མ་བྱས་ན་མགོ་སྐོར་དཔེ་གཏོང་ལས་སླ་བོ་ཡོད་རེད། དེ་ཡིད་ཆེས་བྱེད་ཀྱི་ཡོད་རེད། ཨ་ལེ་སོ་སོ་ཨ་ལེ་ད། ང་ཚོ་འོ་ཡིད་ཆེས་ཡོང་གི་ར། ང་ཚོ་ད་ལྟ་བོད་པའི་ནང་ལོགས་ལ་མགོ་སྐོར་གཏོང་ན་རྦད་དེ་གཏོང་ལས་སླ་གི་རེད། དབྱིན་ཇི་དེ་ཚོ་མགོ་སྐོར་གཏོང་དུས་སེམས་ཐག་རེད། ཁྱོན་གཏོང་ཐུབ་པ་རེད། ཡིད་ཆེས་ཁོ་རང་སྤྲད་གི་མ་རེད་ཁོ་ཚོ། བོད་པ་ཡིན་ན་ང་ཚོ་སྐྱེས་ཀྱི་ཡིད་ཆེས་བྱེད་དེ་རོགས། ད་དེ་ད་མགོ་སྐོར་གཏོང་མ་རེད་དྲན། ཨ་ལེ་ད། བློ་གཏད་ཉེ་བ་བསླུ་བ་རྣམས་ཟེར་བ། ཨ་ལེ་ད་སོ་སོ་གི་བློ་འདི་བྱེད་མཁན་ལ་འོ་ར། ད་བློ་གཏད་བྱེད་མཁན་ད་ཉེ་བོ་སོ་སོ་སེམས་ཐག་ཞུ་ཉེ་བོ་བརྩི་མཁན་དེ་ཚོ་ལ་མགོ་སྐོར་ཡོང་ཡས་དེ་ཚོ་འོ་ར། དེ་ཚོ་རྣམས་ས། ཁྲེལ་བ་ངོ་ཚ་ཡིན་ཏེ། འཛེམ་མཁན་ཉུང་ས། ཨ་ལེ་ད་འདི་འོ་ནི་བྱས་ན་ངོ་ཚ་ངོ་ཚ་དགོས་རེད། འདི་ལ་ངོ་ཚ་རེད་ར། ཡིན་ནའི་འདི་ལ་ནི་འཛེམ་མཁན་ཉུང་ཉུང་རེད་ར། ཨ་ནི། ཚེ་འདི་བློས་བཏང་གི་སྒོམ་ཆེན་ཀུན་ས་ར། ནི་ཉམས་ལེན་གནད་ཀྱི་མན་ངག་མཆོག་ས། ཨ་ལེ་ཚེ་འདི་བློས་བཏང་ཡས་ཀྱི་ད་སྒོམ་རྒྱག་མཁན་དེ་ཚོ་ལ་འོ་ར། ཚེ་འདི་བློས་བཏང་གི་ཡིན་ལབ་མཁན་སྒོམ་རྒྱག་མཁན་སྒོམ་ཆེན་དེ་ཚོ་ཚང་མ་རེད། བློས་གཏོང་ནས་ཟེར་ལབ་གི་རེད། ཨ་ལེ་བློས་བཏང་གི་ལབ་དུས། ཨ་ཡོ་གི་ས་མི་འདུག་ཨ་ནི། ད་དེ་ཚིག་འབྲེལ་མཉམ་དུ་རྒྱག་ཐོག་དེ་འདྲས་རྒྱག་འོང་དུས་འབྲེལ་སྒྲ་རྒྱག་འོང་དུས་ཚིག་གཏོང་ནས་ཟེར་ལབ་དགོས་རེད། ཨ་ལེ་ཨོ་ཀེ། བློས་བཏང་ནས་ཨ་ནི་སྒོམ་རྒྱག་མཁན་སྒོམ་ཆེན་དེ་ཚོ་ཚང་མ་ར། ཨ་ནི་དཔེར་ན་ཉམས་ལེན་ནི། མི་བཟུང་། དཔེར་ན་དེ་འདྲས་ལབ་དགོས་ར། མི་བཟུང་མཁན་གྱིས་ཨ་ནི་གཅིག་གཅིག་ཟེར་ལབ་པ་ན་ཁོ་མི་བཟས་ནས་ཨ་ནི་མི་བཟུང་མཁན་ཆགས་རོགས་ཁོ། ཨ་ནི་ཚེ་བློས་གཏོང་བའི་སྒོམ་ཆེན་ཟེར་ལབ་ན་ཚེ་བློས་གཏོང་ནས་སྒོམ་ཆེན་ཆགས་རོགས་ཁོ། ད་ག་སེ་གཏོང་ཡིན་ཟེར་ན་ཚེ་བློས་གཏོང་བའི་སྒོམ་ཆེན་ཆགས་མ་རོགས་ཁོ། ཨ་ནི། བློས་བཏང་གི་སྒོམ་ཆེན་འདི་ཚོ་ཚང་མ་བློས་ཨ་ནི་ཉམས་ལེན་གནད་ཀྱི་མན་ངག་མཆོག་ས། ཨ་ལེ་ཨ་ནི་ཉམས་ལེན་གྱི་ད་ག་ལབ་ར་ད་གནད་འགག་ལབ་ར་ད་གལ་ཆེན་པོ་འདི་ཚོ་ཨ་ནི་མན་ངག་མཆོག་ལབ་ན་མན་ངག་ལབ་ན་འདི་རོ། གདམས་ངག་རོ། མཆོག་ལབ་ན་ཡག་ཤོས་འདི་ལབ་མ་རེད། རེད་རེད། གདམས་ངག་རེད། གདམས་ངག་རེད། ཨོ། ཡ། ཉམས་ལེན་གནད་ཀྱི་མན་ངག་མཆོག། ནམ་རྒྱུན་འདི་ག་རེ་ག་གི་གུ་གི་འདི་བྱེད་འདི་ར་འབྲེལ་སྒྲ་འབྲེལ་བ་བཟོ་གོ་ར། འབྲེལ་སྒྲ་རེད་ཡོ། ག་གི་གུ་གི་ས་གི་ལབ་ན་བྱེད་སྒྲ། ནམ་རྒྱུན་བྱེད་སྒྲ་ཚང་མ་ལ་ས་རྒྱག་གོ་ར། གི་བྱེད་སྒྲ་ཚང་མ་ལ་ས་ཡོད་རེད། ད་བ་ས་ཀྱི་ག་ང་གི། ཨ་ནི་རྣམ་དབྱེ་དྲུག་པ་འབྲེལ་སྒྲ་དེ་དེ་ན་ས་མཐའ་ཅན་ང་ནི་རྣམ་དབྱེ་དྲུག་པ། རྣམ་དབྱེ་གསུམ་པ་བྱེད་སྒྲ་ཡིན་ལབ་མ་རེད། བྱེད་སྒྲ་དེ་ཧོ། ནམ་རྒྱུན་འདི་རྣམ་དབྱེ་ལབ་ན་ག་ལ་གོ། ནམ་རྒྱུན་འདི་ང་ཚོ་འདི་ག་རེ། ད་དང་པོ་དེ་དང་པོ་ཕི་ནི་ཤེས་ཀྱི་དེ་རེད་ད་ཡིན་ལབ་གོ། འདི་གྷ་ར་མར་དྲི་བ་རེད། དེ་མ་རྫོགས་ད་དང་པོ་ཡོང་རྒྱུ། གནད་ཀྱི་མན་ངག་མཆོག་ཟེར་བ། ཨ་ནི་ཟབ་མོ་རྡོ་རྗེ་གསང་སྤྱོད་ཀྱི་ས། ཨ་ལས་ད་ཟབ་མོ། ཟབ་མོ་ལབ་ན་ད་ཌིབ་ར། Profound. ཨ་ནི་རྡོ་རྗེ་གི་གསང་སྤྱོད་ལབ་ན་ད་གསང་བའི་གི་ཆོས་དེ་ཚོ་ལབ་དགོས་རེད། རྡོ་རྗེ། རེད་རེད། གསང་སྔགས་གསང་སྔགས། ཅིག་ར། ཨོ་གསང་སྔགས་ཀྱི་ཅིག་སི་ཀི་རེཊ་ག་རེ་ཁོ་རང་ཚོ་ཅིག་ད་མི་གཞན་པ་ལ་ཤེར་བྱེད་མེད་རྒྱུ་འདྲ། འོ་འདི་གི་མི་ཚེ་ཆོས་ལ་སྐྱེལ་བ་ཡིན་ས། ཨ་ལས། འོ་འདི་གི་ད་གསང་བ་གི་ཆོས་དེ་བྱས་ནས་ནི་མི་ཚེ་ནི་ཆོས་ལ་དུ་སྐྱེལ་བ་ལ་ས་ར། ནི་བཅོས་མའི་ངོ་ཚ་བྱེད་དོན་མེད་ས། ཨ་ལས་ད་ང་འདི་ཆོས་ཟབ་མོ་འདི་བྱེད་མཁན་ཡིན། མི་ཚེ་འདི་ལ་སྐྱེལ་ཡིན། མི་ཚེ་འདི་སྐྱེལ་བ་ལ་ནི་ང་བཅོས་མ་ར་ད་རྫུན་ར་རྫུན་ད་རྫུན་མ་འགྲོ། བཅོས་མ་འདི་ད་ཨེག་ཊིང་འགྲོ་འདི་བྱེད་དགོས་ཡ་ཁྱད་ཀུ་ཆི་མེད། ཕེག་ལ། བཅོས་མའི་གི་ཕེག་ཕེག་ཨོ། བཅོས་མ་རྫུན་མ་ལ་ར་ད་ཕེག་བཅོས་མ་ལབ་ན་ཨ་ལ། ང་ཧ་གོ་མེད། ཨེག་ཊིང་མི། བཅོས་མིན་གྱི་ཆོས་ལས་དོ། བཅོས་མ་མི་དགོས་ཀྱི་ཆོས། ཨ་ལ་ཨ་ལ། ཆོས་དྲང་མོ། ཨོ་བཅོས་མའི་གི་ཨ་ནི་ངོ་ཚ་བྱེད་དོན་མེད། ང་བྱེད་དགོས་མེད་ར། འདི་ཕེག་དང་ཨེག་ཊིང་བྱེད་དགོས་མེད། དེ་ཕྱིར་རང་སྡུག་མ་ཤོམ་པར་དཔེ་ལྟ་ཤེས་པར་རང་སོར་ཞོག་ས། དེ་ཕྱིར་ས་ར། རང་སྡུག་མ་ཤོམ། ཤ་ན་ཤོམ་མ་ཤོམ་ལབ་ན། གཏོང་མ་ཡོང་ལ། Don't show me ལབ། ཨ་ལས་ཁྱེད་རང་སོ་སོ་གི་སྡུག་བསྔལ་དེ་ང་ལ་མ་སྟོན་ཟེར། མཐོང་མ་ཡོང་ལབ་རོགས། སྟོན་མ་ཡོང་། དཔེ་ལྟ་ཤེས། ཅོ་མེད་ཅོ་ཅོང་ཅོང་རེད་ཤག་དེ་ཚོ་ང་ལ་གཏོང་མ་ཡོང་ལབ་རོགས། ཨ་ལས་མ་ཤོམ། དཔེ་ལྟ་ཤེས་པ་རང་སོར་ཞོག་ས། ཨ་ལས་ཁྱེད་རང་རྩ་ལ་ཉར། ང་ལ་བཤད་མི་དགོས་རེད། དཔེ་ལྟ་ཤེས་པ་ཟེར་ད་ཁྱོད་རང་ཤེས་པ་བྱས་ནས་ད་རང་སོར་ཞོག་ཞོག་ཟེར་ད། སོ་སོ་ད་རོ་བཞག་བཞག་ཟེར་ད། མང་པོ་ཅིག་བཤད་མ་བསྡད་ཟེར། ཡ་ལགས་སོ།